ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱིས་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་དང་། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཐུབ་དབང་རཏྣ་ཤྲཱི་དང་། གསུང་དྲི་མ་མེད་པ་དེ་དམ་པའི་ཆོས་དགོངས་པ་གཅིག་པ། ད་ང་རང་ཚོ་སློབ་སྦྱོང་གནང་ནས་ད་ཟླ་བ་གཅིག་འཁོར་ཉེ་བ་རེད། ཨ་ནི་ད་དེའི་སྐབས་ལ་དེ་ནི་ང་རང་ཚོ་རྩ་བའི་གཞུང་དེ་ལ་ད་ཚོམས་བདུན་གྱི་གོ་རིམ་གྱི་རྣམ་གཞག་ཅིག་གསུངས་ཡོད་དུས། ད་སྐབས་སུ་བབ་པ་ཚོམས་བདུན་པ། འབྲས་བུ་གནས་དུས་ཀྱི་ཚོམས་ཀྱི་སྐབས་ལ་ཕེབས་ཏེ་ཡོད་རེད། ད་དེ་ཡིན་དུས་ད་འབྲས་བུ་གནས་དུས་ཀྱི་ཚོམས་དེ་ལ་རྩ་བའི་ཚིག་15ཡོད་པ་ལས་ད་10། དེ་རིང་10པ་དེ་ཡིན་པ་འདྲ། 10པ་དེ་ལ་འགོ་བཙུགས་ཡ་རེད་འདུག་རྡོ་རྗེའི་གསུང་ཆོས་ཀྱི་དབྱིངས་ཐམས་ཅད་དུ། སངས་མི་རྒྱས་ན་སངས་རྒྱས་མི་འགྱུར་བྱ་བ་འདི་ཞུ། ད་ཆོས་དབྱིངས་ཀུན་ཏུ་འཚང་རྒྱ་དགོས་པར་ཞེས་གསུང་ཡ་དེ་ཚིགས་བཅད་ནང་གི་དེ་ཡིན་པ་འདྲ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་རྣམས་དང་པོ་ཐུགས་བསྐྱེད་པའི་དུས་སུ། རང་རང་གི་ཞིང་ཐ་དད་པ་རྣམས་ཇི་ལྟར་འདོད་པ་བཞིན་དུ་བཟུང་སྟེ། ལ་ལ་ནི་ཞིང་རྣམ་པར་དག་པ་འབའ་ཞིག་གསུངས། ད་འདི་གཞན་ཁ་ཅིག་ཡང་བཞེད་ཚུལ་འདི་འདྲ་གསུང་གི་ཡོད་ས་རེད་བ། དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཨ་ནི་ཐོག་མར་ཁོ་རང་ཅིག་ད་ཐུགས་བསྐྱེད་པའི་རྗེས་སུ་ཡིན་ན། དེ་ནི་ཞིང་ཡོངས་སྦྱོང་གནང་ནས་ཞིང་བཟུང་བའི་སྐབས་ལ་དེ་ནི་ཞིང་བཟུང་ཚུལ་དེ་ལ་འདྲ་མི་འདྲ་སྣ་ཚོགས་ཡོད་རེད། ཨ་ནི་སངས་རྒྱས་ལ་ལས་ནི་ཞིང་རྣམ་པར་དག་པ་འབའ་ཞིག་གསུང་གི་ཡོད་རེད། ལ་ལས་ནི་ཞིང་རྣམ་པར་མ་དག་པ་འབའ་ཞིག་གསུངས་སོ། ད་ཅིག་མ་དག་པའི་ད་ཞིང་དེ་འདྲའི་གསུང་གནང་གི་རེད། ལ་ལ་ནི་ཞིང་ཀུན་ནས་ཉོན་མོངས་པ་ལ་རྣམ་པར་དག་པ་གསུངས། ད་ཞིང་ཁོ་རང་གི་ངོས་ནས་བཤད་པ་ཡིན་ན་ཀུན་ནས་ཉོན་མོངས་པ་ཡིན་ན་ཡང་དེ་ཡང་ཅིག་སངས་རྒྱས་དེའི་དེ་ནི་ད་རྣམ་པར་དག་པ་གསུང་ཡ་དེ་འདྲ་ཡོང་གི་རེད། ལ་ལ་ནི་ཞིང་རྣམ་པར་དག་པ་ལ་ཀུན་ནས་ཉོན་མོངས་པ་གསུངས་སོ། ད་དེ་ཞིང་ཁོ་རང་རྣམ་པར་དག་པ་ཡིན་ན་ཡང་ཀུན་ནས་ཉོན་མོངས་པ་གསུང་ཡ་དང་། ད་ག་ནང་བཞིན་ད་དེ་ལྟ་བུའི་ཞིང་དེའི་དབྱིབས་དང་ལ་སོགས་པ་དེ་ཡང་ཐ་མི་དད་པ་སྣ་ཚོགས་ཡོད་རེད་གསུངས་པ་ཡིན་པ་འདྲ། དབྱིབས་ཀྱང་ལ་ལས་ཟླུམ་པོ། ལ་ལས་ཟླ་གམ། ལ་ལས་ཟུར་གསུམ་པ། ལ་ལས་གྲུ་བཞི་པ་དང་། ལ་ལས་སྤྱི་བོ་གཙུག་གི་ཞིང་སྟེ། ད་ང་རང་ཚོ་སྤྱི་གཙུག་གི་བཟོ་ལྟ་ལྟ་བུ་གསུངས་མེད་འགྲོ། སྤྱི་བོ་གཙུག་གི་ཞིང་སྟེ་ཕལ་ཆེན་ལས་ཟེར། ད་སངས་རྒྱས་ཕལ་པོ་ཆེའི་མདོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཞིང་རྣམས་ལ་ལ་སྤྱི་བོ་གཙུག་ཡོད་པ་ལ་གནས། སྤྱི་གཙུག་ལ་ཡོད་པ་ལ་གནས། ལ་ལ་ནི་ཟླུམ་པོ། ལ་ལ་ནི་ཟུར་གསུམ་སྟེ། ལ་ལ་ཟླ་གམ། ལ་ལ་གྲུ་བཞི་གནས། དེ་བཞིན་དུ་ལ་ལ་ནོར་བུ་དང་། ལ་ལ་དང་པདྨའི་གཟུགས། ལ་ལ་ལ་འཁོར་ལོའི་གཟུགས་ཡང་། དེ་ནི་འཁོར་ལོ་ཡན་ལག་བརྒྱད། ཀུན་ཀྱང་ལས་རྣམས་རྒྱ་མཚོར་རྣམ་པར་བྲིས་ཟེར། ད་དེ་དག་མ་ལུས་པ་ཀུན་ཀྱང་དེ་ནི་ལས་ལ་བརྟེན་ནས་དེ་ནི་དེ་འདྲའི་གི་སྣང་ཚུལ་སྣ་ཚོགས་ཡོང་གི་ཡོད་རེད་གསུང་གི་ཡིན་པ་འདྲ། ལས་རྣམས་རྒྱ་མཚོར་རྣམ་པར་བྲིས། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་གསུང་ཡ་དེ་གསུང་མེད་འགྲོ། དེ་འདྲ་ཡིན་པ་འདྲ། རྣམ་པར་བྲིས། རྣམ་པར་འཕྲུལ་པ་གཞན་དང་གཞན་དག་གིས། ཞིང་རྣམས་རྒྱ་མཚོ་སངས་རྒྱས་སྟོན་པར་མཛད། དེ་ནི་རྣམ་འཕྲུལ་གཞན་དག་གིས་ཞིང་རྒྱ་མཚོ་ལྟ་བུ་དེ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་ལ། ཨ་ནི་སངས་རྒྱས་དེ་ཚོ་དེ་ནི་སོ་སོའི་མངོན་པར་རྫོགས་པར་སངས་རྒྱས་ནས་མཛད་པ་ལ་སོགས་པ་སྟོན་པར་མཛད་ཀྱི་རེད། ཞེས་གསུངས་པས། ཞིང་སྣ་ཚོགས་པ་ཇི་ལྟ་བ་ཞེས་པ་བཞིན་དུ་ཟེར། ད་འདི་ནང་ལ་ཐ་དང་མ་དང་སྣ་ཚོགས་པ་ཞེས་པ་ཇི་ལྟ་བ་བཞིན་དུ། སངས་རྒྱས་སོ་སོའི་ཞིང་ཐ་དད་པར་བཟུང་ལ། དེ་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པའི་ཚེ་ཡང་སོ་སོར་སྦྱངས་པས་ཟེར། ད་དེ་ལྟ་བུ་ཞིང་སྣ་ཚོགས་བཟུང་ཡ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་ད་གནས་སྐབས་སུ་དེ་ནི་ཞིང་སྦྱོང་གནང་པའི་སྐབས་ལ། ཨ་ནི་དེ་འདྲས་ཀྱི་ཞིང་སྦྱོང་ཚུལ་གྱི་ཐོག་ནས་རྣམ་པ་སྣ་ཚོགས་ཡོང་གི་ཡོད་རེད་གསུངས་པ་ཡིན་པ་འདྲ། སྦྱངས་པས། སངས་རྒྱས་པའི་དུས་ན་ཡང་ཞིང་དག་པ་དང་མ་དག་པ་དང་ཆེ་བ་དང་ཆུང་བ་ལ་སོགས་པ་ཇི་ལྟར་གྲུབ་པའི་སངས་རྒྱས་ཀྱི་ཞིང་ཐ་དད་པ་རེ་རེར་ཟེར། ད་སངས་རྒྱས་ཀྱི་ཞིང་ཐ་དད་པ་རེ་རེ་ལ་ཨ་ནི་སོ་སོར་སངས་རྒྱས་པ་ཡིན་ཟེར། ད་དཔེར་ན་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན། དེ་ནི་དཔེར་ན་མི་མཇེད་འཇིག་རྟེན་གྱི་ཁམས་འདི། ད་ལྟ་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ལ་དེ་ནི་ཞིང་གཅིག་བཟུང་བ་རེད་བ། དེ་ནང་བཞིན་ཞིང་གཅིག་བཟུང་བ་རེད་ཟེར། ད་དེ་འདྲས་གསུང་གི་ཡོད་རེད་གསུངས་པ་ཡིན་པ་འདྲ། སངས་རྒྱས་པ་ཡིན་གྱི་ཟེར། ད་འདི་ལ་འཇིག་རྟེན་མགོན་པོའི་དགོངས་པ་ལ་བྱས་ན་ཏོག་ཙམ་འགྲིག་གི་མི་འདུག་གསུང་གི་ཡོད་ས་རེད། འདིར་ཞལ་སྔ་ནས། སྤྱིར་སངས་རྒྱས་ཐམས་ཅད་ལ་སྐུ་གསུམ་དུ་གསུངས་པ་ལས་ཟེར། ད་སངས་རྒྱས་ཐམས་ཅད་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། ད་སྐུ་གསུམ་གྱི་རྣམ་པ་ཡོད་རེད་བ། དེ་ཡིན་དུས་སྐུ་གསུམ་དུ་གསུངས་པ་ལས། གོང་མ་གཉིས་རེ་ཞིག་ཞོག་ཟེར། ད་གོང་མ་དེ་ནི་ཆོས་སྐུ་དང་ལོངས་སྐུ་གཉིས་རེ་ཞིག་ཕར་བཞག་དང་། ད་དཔེར་ན་སྤྲུལ་སྐུ་ལྟ་བུའི་ཞིང་ལ་ཆ་མཚོན་ནས་བཤད་ནས་ཚད་བཟུང་དུ་མེད་པ་ཡིན་པ་རེད་གསུངས་པ་ཡིན་པ་རེད། རྒྱ་ཆེར་རོལ་པ་ལས། མཆོག་གི་ སྤྲུལ་པ་ཐུབ་པ་ཆེན་པོ་འདི་ཟེར། ད་མ་ནི་རང་ཅག་གི་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ལྟ་བུ་འདི་སངས་རྒྱས་པའི་ཚེ། སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དེར། ད་སངས་རྒྱས་ས་བྱང་ཆུབ་ཤིང་གི་དྲུང་དུ་སངས་རྒྱས་པ་རེད་བ། དེ་ཡིན་དུས་སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དེར། ཆོས་ཀྱི་དབྱིངས་ཀྱིས་ཀླས་པའི། དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཞིང་དང་། ཞིང་གི་རྒྱན་དང་བཀོད་པ་མ་ལུས་པ་བསྟན་ཅིང་ཟེར། ད་ཞིང་འདི་ལ་ཡང་སངས་རྒྱས་པ་ཡིན་ན་ཡང་དེ་ཞིང་གཅིག་གི་བཀོད་པ་མ་རེད་ཟེར། དེ་ནི་ཆོས་ཀྱི་དབྱིངས་ཀྱིས་ཀླས་པའི་གསུངས་དུས་ད་ཆོས་ཀྱི་དབྱིངས་ནམ་མཁའ་ལྟ་བུ་རེད་བ། རྒྱ་ཤིན་ཏུ་ཆེ་བ། དེ་ནི་ཆོས་ཀྱི་དབྱིངས་ལ་མཐའ་བཟུང་དུ་མེད་པ་ཡིན་པ་རེད། དེ་ཡིན་དུས་མཐའ་བཟུང་དུ་མེད་པ་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་འདས་པའི་སངས་རྒྱས་དང་མ་འོངས་པའི་སངས་རྒྱས་ད་ལྟ་བའི་སངས་རྒྱས་ཐམས་ཅད་ཀྱི་དེ་ནི་ཞིང་གི་རྒྱན་དང་བཀོད་པ་མ་ལུས་པ་ཐམས་ཅད་དེ་ནི་ཞིང་སངས་རྒྱས་འདི་མངོན་པར་རྫོགས་པར་སངས་རྒྱས་པའི་ས་དེ་ལ་ཡང་བསྟན་གྱི་ཡོད་རེད་གསུངས་པ་འདྲ། མ་ལུས་པ་བསྟན་ཅིང་། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད། ད་ཞིང་ཁོ་རང་གྲུབ་ཡག་གི་ད་ཅིག་རྒྱུ་འདྲ་པོ་ཅིག་ཡོད་རེད་བ། དེའི་ངོས་ནས་གསུང་གི་ཡོད་ས་རེད། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་རྒྱུ་རིན་པོ་ཆེ་བཻ་ཌཱུརྱ་ལས་གྲུབ་པའི་ཁང་བཟང་བཀོད་པ་མཐའ་ཡས་པ་དང་ལྡན་པ་གཅིག་ཏུ་གྱུར། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་མིག་ལམ་དུ་ཡང་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་ཤིང་དྲུང་དུ་བཞུགས་ནས། འཚང་རྒྱ་བ་དེ་སྒྲིབ་པ་མེད་པར་མདུན་ན་གནས་པ་བཞིན་དུ་མཐོང་བར་གསུངས་ཏེ་ཟེར་བ། ད་དེ་ཡིན་དུས་ཞིང་མཐའ་ཡས་པ་དེ་གས་གཅིག་དཔེར་ན་སངས་རྒྱས་གཅིག་གིས་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་ཞིང་མཐའ་ཡས་པ་དེ་སྣང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་གཞན་གྱི་ཕྱོགས་བཅུའི་འཇིག་རྟེན་ཁམས་ཀྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་དེ་ནི་སྟོན་པ་ཤཱཀྱ་ཐུབ་པ་བྱང་ཆུབ་སྙིང་པོའི་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་པ་དེ་མངོན་སུམ་དུ་དེ་ནི་གཟིགས་ཐུབ་པ་ཡོད་རེད་གསུངས་པ་ཡིན་པ་རང་གནས་པ་བཞིན་དུ་མཐོང་བར་གསུངས་ཏེ། ཞལ་སྔ་ནས་ཀྱང་། ད་སངས་རྒྱས་ཀྱིས་གསུངས་པ་རེད་བ། སངས་རྒྱས་ཀྱིས་གསུངས་པ་ལ་ཚངས་པ། ངས་ཡོངས་སུ་ཆད་པའི་རྣམ་པས་ཚད་དང་ལྡན་པར་སངས་རྒྱས་པ་མ་ཡིན་གྱི་ཟེར། ད་ཡོངས་སུ་རྒྱ་ཆད་པའི་རྣམ་པས་ཚད་གཞི་ངེས་ཅན་གཅིག་གི་ཐོག་ནས་དེ་ནི་སངས་རྒྱས་པ་དེ་འདྲ་མ་རེད། ཚད་དང་ལྡན་པར་སངས་རྒྱས་པ་མ་ཡིན་གྱི། ཚངས་པ་ང་ནི་ཚད་མེད་ཅིང་ཟེར། ད་ཚད་ཁྱོན་ནས་མེད་ཟེར། ངས་སངས་རྒྱས་སའི་ཞིང་དེ་ལ་ཚད་བཟུང་ཡ་ཡོད་མ་རེད་ཟེར། ཚད་མེད་ཅིང་། རིས་སུ་མ་ཆད་པའི་རྣམ་པས་ཟེར། ད་ཅིག་ད་དཔེར་ན་མཐའ་གཅིག་ཏུ་ཟླུམ་པོ་ཡིན་པ་དང་མཐའ་གཅིག་ཏུ་གྲུ་བཞི་ཡིན་པ་དེ་ལྟ་བུ་ཡིན་ན་རིས་སུ་བཅད་པ་རེད་བ། དེ་ལྟ་བུ་མ་ཡིན་པ། ཨ་ནི་རྣམ་པ་ཐམས་ཅད་པའི་ནི་དེ་འདྲའི་གི་རང་བཞིན་ཡོད་གསུང་གི་ཡོད་ས་རེད། གྲུ་བཅད་པའི་རིས་སུ་མ་ཆད་པའི་རྣམ་པས་ཆོས་ཐམས་ཅད་མཉམ་པ་ཉིད་དུ་མངོན་པར་རྫོགས་པར་སངས་རྒྱས་ཞེས་གསུངས་པ་དང་། ད་དེ་ཡིན་དུས་སངས་རྒྱས་པ་དེ་ག་རེ་ཟེར་ན་ཆོས་དབྱིངས་མཉམ་པ་ཉིད་ཀྱི་ངོས་ལ་སངས་རྒྱས་པ་ཡིན་དུས་ཆོས་དབྱིངས་མཉམ་པ་ཉིད་ཀྱི་ངོས་ལ་ད་རྒྱ་ཁྱོན་ཚད་བཟུང་དུ་མེད་པ་ཅིག་རེད་བ། ད་དེ་ཆོས་དབྱིངས་མཉམ་པ་ཉིད་ལ་རྒྱ་དང་ཁྱོན་འདི་རེད་ཟེར་ཡ་དང་། དེ་ནི་དབྱིབས་དང་བཀོད་པ་འདི་རེད་ཟེར་ནས་ཚད་བཟུང་མེད་པ་ཡིན་དུས། ཨ་ནི་དེའི་ཐོག་ནས་དེ་ནི་ཚད་བཟུང་དུ་མེད་པ་ཡིན་གསུངས་ཞེས་གསུངས་པ་དང་། ཡུམ་རྒྱས་པ་ལས། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པ། ཆོས་ཐམས་ཅད་དུ་རྣམ་པ་མངོན་པར་རྫོགས་པར་འཚང་རྒྱ་བར་འདོད་པས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཟེར། ད་འབུམ་གྱི་ནང་ལས་དེ་འདྲ་གསུངས་ཡོད་རེད། ཞེས་གསུངས་ཤིང་ཕལ་པོ་ཆེ་དང་། ད་ག་ནང་བཞིན་མདོ་ཕལ་པོ་ཆེ་དང་མདོ་དཀོན་མཆོག་འབྱུང་གནས་དང་། དེ་བཞིན་དུ་སོར་མོ་ཕྲེང་བ་ལ་ཕན་པའི་མདོ་དང་། དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལ་སོགས་པ་གསུང་རབ་དུ་མ་ནས། ཆོས་ཀྱི་དབྱིངས་ཐམས་ཅད་དུ་སངས་རྒྱས་པར་གསུངས་པ་དང་། ད་ཆོས་དབྱིངས་ཀུན་ཏུ་འཚང་རྒྱ་དགོས་པར་ཞེས་གསུངས་དུས་ད་ཆོས་ཀྱི་དབྱིངས་ཐམས་ཅད་དུ་འཚང་རྒྱ་བར་གསུངས་ཡོད་རེད་གསུངས་པ་ཡིན་པ་འདྲ། བྱེ་བྲག་ཏུ་སངས་རྒྱས་ཕལ་པོ་ཆེ་དང་33་པའི་ལེའུ་ལས། སྟོང་གསུམ་འདི་ཉིད་དུ་ཡང་གླིང་བཞི་བྱེ་བ་ཕྲག་བརྒྱར། དེ་བཞིན་གཤེགས་པ་འདི་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་པར་གསུངས་པས། བླ་ན་མེད་པའི་བྱང་ཆུབ་ནི་བསམ་གྱིས་མི་ཁྱབ་པའི་ཡུལ་ཡིན་ཟེར། དེ་ཙང་ཨ་ནི་བྱང་ཆུབ་དེ་ཡང་བླ་ན་མེད་པའི་བྱང་ཆུབ་ཡིན་དུས་བླ་ན་མེད་པའི་བྱང་ཆུབ་ཟེར་མཁན་དེ་ང་རང་ཚོ་བསམ་གྱིས་མི་ཁྱབ་པའི་ཡུལ་ཅིག་རེད། དེ་ལྟར་མ་ཡིན་ནས་ཞིང་གཅིག་མིན་པར། བླ་ན་མེད་པའི་བྱང་ཆུབ་ཏུ་སངས་མི་རྒྱ་ན། བསྐལ་པ་མཐའ་ཡས་སུ་ཚོགས་གཉིས་བསགས་པའི་འབྲས་བུ་ཤིན་ཏུ་ཆུང་བ་ཡིན་ཏེ་ཟེར། ད་སངས་རྒྱས་གཅིག་ལ་ཁོ་རང་གི་ད་ཞིང་གཅིག་མ་གཏོགས་ཡོང་གི་མ་རེད་ཟེར་ནས་གསུངས་པ་ཡིན་ན། ཨ་ནི་སངས་རྒྱས་དེ་སློབ་པ་ལམ་གྱི་གནས་སྐབས་སུ་ཚོགས་གཉིས་བསགས་པ་དེ་དེ་ནི་འབྲས་བུ་ཤིན་ཏུ་ཆུང་བ་རེད་ཟེར། ད་དེ་ཡིན་དུས་དེ་ནི་སངས་རྒྱས་ཀྱི་ཞིང་སངས་རྒྱས་སའི་ཞིང་འདི་ཤིན་ཏུ་ནས་ཀྱང་རྒྱ་ཆེ་བ་ཨ་ནི་ཚད་མེད་པ་ཅིག་རེད་གསུངས་པ་འདྲ། འཁོར་ལོས་སྒྱུར་བའི་རྒྱལ་པོའི་གདུལ་ཞིང་ལས་མ་བྱུང་བ་ཡིན་ཟེར་བ་དང་། གལ་ཏེ་སངས་རྒྱས་འདི་སངས་རྒྱས་ས་འདི་ཞིང་གཅིག་གཅིག་པོ་འཇིག་རྟེན་གྱི་ཁམས་འདི་གཅིག་པོ་མ་གཏོགས་མ་རེད་ཟེར་བྱས་ནས་གསུངས་པ་ཡིན་ན། དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་གདུལ་ཞིང་གཅིག་ལས་མ་བྱུང་བ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྟོང་གསུམ་ལ་དབང་བ་ཅང་ཡོད་དམ་སྙམ་ན། ད་ཨ་ནི་འཁོར་ལོས་སྒྱུར་བའི་དེ་ལས་མེད་ཟེར་ན། ཨ་ནི་འཁོར་ལོས་སྒྱུར་བ་སྟོང་གསུམ་ལ་དབང་བའི་འཁོར་ལོས་སྒྱུར་བ་དེ་འདྲས་ཅང་ཡོད་རེད་པས་སམ། དེ་འདྲས་སྙམ་ན་དེ་བས་ཀྱང་ཆེ་བ་ཡོད་དེ། ཕལ་པོ་ཆེ་ལས་འཁོར་ལོས་སྒྱུར་བའི་རྒྱལ་པོ། རིན་ཆེན་མང་པོ་ཞེས་བྱ་བ་ཟེར། ད་དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་རིན་ཆེན་མང་པོ་ཞེས་བྱ་བ་ཅིག་བྱུང་ཡོད་རེད། དེའི་འཁོར་ལོས་སྒྱུར་བའི་རྒྱལ་པོ་འདིའི་དབང་བསྒྱུར་སའི་འཇིག་རྟེན་གྱི་ཁམས་དེ་རྒྱ་མཚོའི་འཇིག་རྟེན་གྱི་ཁམས། རྒྱ་མཚོ་བཅུའི་རྡུལ་ཤིན་ཏུ་ཕྲ་བ་སྙེད་ལ་དབང་བྱེད་པ་ཡོད་ལ་ཟེར། དེ་ནི་རྒྱ་མཚོ་བཅུའི་རྡུལ་གྱི་གྲངས་དང་མཉམ་པ་དེ་འདྲའི་ཅིག་ལ་དེ་ནི་དབང་བྱེད་པ་ཡོད་པ་གསུངས་ཡོད་རེད། དེ་ལ་བུ་ཡང་གྲངས་དེ་སྙེད་ཡོད་དེ་ཟེར། ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ་ཁོ་རང་གི་བུ་ཡང་ནི་རྒྱ་མཚོ་བཅུའི་རྡུལ་གྱི་གྲངས་དང་མཉམ་པའི་བུ་ཡོད་རེད། བུ་དེ་དག་ཀྱང་རེ་རེ་བཞིན་དུ་ཡང་འཇིག་རྟེན་གྱི་ཁམས་རྒྱ་མཚོ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་གྲངས་སྔ་མ་དེ་སྙེད་ཀྱི་འཁོར་ཡོད་ལ་ཟེར། ད་བུ་དེ་ཚོ་ལ་ཡང་དེ་ལྟ་བུ་དེ་ནི་འཁོར་ཡོད་པ། འཁོར་དེ་དག་རེ་རེ་བཞིན་དུ་ཡང་འཇིག་རྟེན་གྱི་ཁམས་རི་རབ་ཀྱི་རྡུལ་ཤིན་ཏུ་ཕྲ་བ་སྙེད་པ། འཁོར་ལོས་སྒྱུར་བའི་རྒྱལ་པོ་གྲངས་སྔ་མ་དེ་སྙེད་ཀྱི་འཁོར་ཡོད། འཁོར་དེ་དག་ཀྱང་རེ་རེ་བཞིན་དུ་སྟོང་གསུམ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་གྲངས་སྔ་མ་སྙེད་ཀྱི་འཁོར་ཡོད་ལ། འཁོར་དེ་དག་རེ་རེ་བཞིན་དུ་སྟོང་ཉིད་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་གྲངས་སྔ་མ་སྙེད་ཀྱི་འཁོར་དང་ལྡན་ལ། འཁོར་དེ་དག་རེ་རེ་ཡང་སྟོང་སྤྱི་ཕུད་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་གྲངས་སྔ་མ་སྙེད་ཀྱི་འཁོར་ཡོད་ཅིང་། འཁོར་དེ་དག་རེ་རེ་བཞིན་དུ་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་གྲངས་སྔ་མ་སྙེད་ཀྱི་འཁོར་དང་ལྡན་ཞིང་། འཁོར་དེ་དག་རེ་རེ་ལ་ཡང་གླིང་བཞི་རེ་རེ་ལ་དབང་བའི་རྒྱལ་པོ་གྲངས་སྔ་མ་སྙེད་ཀྱི་འཁོར་ཡོད་ལ། འཁོར་དེ་དག་རེ་རེ་ལ་ཡང་ཁམས་ཀྱི་རྒྱལ་པོ་གྲངས་སྔ་མ་སྙེད་ཀྱི་འཁོར་ཡོད་ཅིང་། འཁོར་དེ་དག་རེ་རེ་ལ་ཡང་མིའི་འཁོར་རྒྱ་མཚོ་འཇིག་རྟེན་གྱི་ཁམས་རྒྱ་མཚོ་བཅུའི་རྡུལ་ཤིན་ཏུ་ཕྲ་བ་སྙེད་ཀྱི་འཁོར་གྱིས་བསྐོར་བ་ཡོད་པར་གསུངས་ལ། འཁོར་ལོས་སྒྱུར་བའི་རྒྱལ་པོ་རིན་ཆེན་མང་པོ་དེའི་ཡོན་ཏན་ཡང་བསམ་གྱིས་མི་ཁྱབ་སྟེ། ཆོས་གཅིག་བསྟན་པས་ཀྱང་ཆུང་མའི་འཁོར་རྒྱ་མཚོ་དེ་སྙེད་དང་། བུ་མོ་རྒྱ་མཚོ་དེ་སྙེད་ལས་བཙུན་མོ་རེ་དང་བུ་མོ་རེ་རེས་ཀྱང་མིག་གི་ཁམས་རེ་རེས་ཆོས་ཀྱི་དབྱིངས་ཐམས་ཅད་ལ་དབང་བསྒྱུར་བས། སངས་རྒྱས་ཀྱི་ས་རྒྱ་མཚོ་དེ་སྙེད་ཐོབ་པ་དང་། རྣ་བའི་ཁམས་རེ་རེས་ཀྱང་ནང་པའི་ཁམས་སུ་ཆུད་པའི་སའི་ས་རྒྱ་མཚོ་ལ་སོགས་པའི་བྱང་ཆུབ་སེམས་དཔའི་ས་དེ་སྙེད་ཅིག་ཐོབ་པ་དང་། སྣའི་ཁམས་རེ་རེས་ཀྱང་གཅིག་ལ་བརྟེན་པའི་ས་རྒྱ་མཚོ་ལ་སོགས་པའི་རང་སངས་རྒྱས་ཀྱི་ས་དེ་སྙེད་ཐོབ་པ་དང་། ལྕེའི་ཁམས་རེ་རེས་ཀྱང་སྒྲའི་རྗེས་སུ་འགྲོ་བའི་ས་རྒྱ་མཚོ་ལ་སོགས་པ་ཉན་ཐོས་ཀྱི་ས་དེ་སྙེད་ཐོབ་པ་དང་། ལུས་ཀྱི་ཁམས་རེ་རེས་ཀྱང་ཕ་རོལ་ཏུ་ཕྱིན་པ་རྒྱ་མཚོ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དེ་སྙེད་ཐོབ་པ་དང་། ཡིད་ཀྱི་ཁམས་རེ་རེས་ཀྱང་སའི་དབང་པོ་དང་སྟོབས་རྒྱ་མཚོ་ལ་སོགས་པའི་སྟོབས་དེ་སྙེད་ཐོབ་པར་གསུངས་པ་དང་། གཞན་ཡང་བུ་མོ་དེ་དག་གི་ཡོན་ཏན་མཐའ་ཡས་པར་གསུངས་པས། ད་འདི་གོང་དུ་མང་པོ་གསུངས་ཡག་འདི་ད་རྒྱུ་མཚན་རྡོག་རྡོག་ཞུས་པ་ཡིན་ན། ད་དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་ལ་ཡང་དེའི་དེ་ནི་མཛད་པ་དང་འཕྲིན་ལས། བསོད་ནམས་དང་མངའ་ཐང་ལ་སོགས་པ་དེ་ཚོ་བསམ་གྱིས་མི་ཁྱབ་པ། ཨ་ནི་ད་ག་ནང་བཞིན་དེའི་ཁོ་རང་གི་འཁོར་དུ་གྱུར་པའི་དེ་ནི་བཙུན་མོ་དང་། ཨ་ནི་བུ་མོ་ལ་སོགས་པ་དེ་ཚོ་ལ་ཡང་དེ་ལྟ་བུའི་ཡོན་ཏན་དང་ནུས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པ་གསུངས་འདུག་ཨང་། ད་རྡོག་རྡོག་གསུངས་ན་དེ་ཡིན་པ་འདྲ་གསུངས་པས། དེ་ལྟར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡང་གདུལ་ཞིང་དེ་ལྟ་བུ་ཡོད་ན། སྐྱོན་མེད་ཡོན་ཏན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་དབྱིངས་ཐམས་ཅད་དུ་སངས་རྒྱ་བ་ནི་སྨོས་ཅི་དགོས་ཏེ། ད་དེ་ཡིན་དུས་འཁོར་ལོས་སྒྱུར་བ་ལ་ཡང་དེ་འདྲའི་གི་ད་ཡོན་ཏན་དང་དེ་འདྲའི་གདུལ་ཞིང་རྒྱ་ཆེན་པོ་དེ་འདྲ་ཡོང་གི་ཡོད་པ་ཡིན་ན། སྐྱོན་ཐམས་ཅད་སྤངས་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་མངོན་དུ་མཛད་པ་དང་། སངས་རྒྱས་བཅོམ་ལྡན་འདས་ལྟ་བུ་ན་དེ་ནི་དེ་ལྟ་བུའི་སངས་རྒྱས་སའི་ཞིང་དེ་ཞིང་ཁམས་ཆུང་ཆུང་གཅིག་རང་ཡིན་པ་དེ་འདྲ་གས་ཁྱོན་ནས་མི་སྲིད་པ་རེད། དེ་ཡིན་དུས་སངས་རྒྱས་པ་སྨོས་ཅི་དགོས་ཏེ། རྒྱུ་སེམས་བསྐྱེད་ཀྱི་གནད་ཀྱིས་ཆོས་ཀྱི་དབྱིངས་ཐམས་ཅད་དུ་སངས་མི་རྒྱ་ཁ་མེད་པ་ཡིན་གསུངས་ཟེར། ད་ཁོ་རང་ད་ལྟ་འབྲས་བུ་ཐོབ་བྱའི་འབྲས་བུའི་ངོས་ནས་བཤད་ན་ཡང་དེ་ནི་ཆོས་དབྱིངས་ཀུན་ཏུ་འཚང་རྒྱ་བ་དེ་ཡོང་དགོས་ཀྱི་འདུག་ཨ་ནི་ཁོ་རང་ཅིག་ཐོབ་བྱེད་ཀྱི་རྒྱུ་ཡི་ངོས་ནས་བཤད་པ་ཡིན་ན། བསམ་པ་སེམས་བསྐྱེད་ཀྱི་ངོས་ནས་བཤད་པ་ཡིན་ན། སངས་རྒྱས་ཐོག་མར་ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་གནས་སྐབས་ནས། དེ་ནས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཡ་ཡིན་པས། ནང་པའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་ཐུགས་བསྐྱེད་པ་ཡིན་དུས། ཨ་ནི་དེ་ནང་བཞིན་གྱི་ཨ་ནི་ནང་པའི་གར་ཁྱབ་ལ་དེ་ནི་སེམས་ཅན་གྱིས་ཁྱབ་ཡོད་རེད། དེ་ཡིན་དུས་སེམས་ཅན་གྱི་གདུལ་བྱའི་ཁམས། ད་སེམས་ཅན་གྱི་གདུལ་བྱའི་ཡུལ་དུ་གྱུར་པ་ཇི་སྙེད་ཅིག་ལ་དེ་ནི་སངས་རྒྱས་དེ་སངས་རྒྱས་པའི་དེ་ནི་ཞིང་ཅིག་ཆགས་དགོས་ཀྱི་འདུག་ཟེར་ནས་རྒྱུ་མཚན་དེ་འདྲ་ཞིག་གསུང་གི་ཡོད་ས་རེད། ཡིན་གསུངས། རྡོ་རྗེའི་གསུང་ཟེར། ད་རྒྱུ་མེད་ཀྱི་སྤྲུལ་པ་མི་སྲིད་པའི་རང་རྒྱུད་པ་བྱ་བ་འདི་ཞུ་ཟེར། རྒྱུ་མེད་སྤྲུལ་པ་མི་སྲིད་རང་རྒྱུད་པ་ཟེར་དེ་རེད། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་ལ་སྐུ་གསུམ་ཡོད་པ་ལ། སྤྲུལ་པའི་སྐུ་ནི་འགྲོ་བ་འདུལ་བའི་ཆོ་འཕྲུལ་སྣ་ཚོགས་སྟོན་པའི་སྒོར་ཞུགས་ཏེ། དེ་ལ་གཉིས་ཟེར། ད་སྤྲུལ་སྐུ་དེ་ལ་གཉིས། སྐྱེས་སྟོབས་ལས་བྱུང་བ་སྤྲུལ་པའི་སྐུ་དང་གོམས་པ་ལས་བྱུང་བའི་སྤྲུལ་པའི་སྐུ། ད་དང་པོ་སྐྱེས་སྟོབས་ལས་བྱུང་བ་ཟེར་མཁན་འདི་མཆོག་གི་སྤྲུལ་སྐུ་མཛད་པ་12ཀྱི་ཚུལ་དུ་འབྱུང་བ་དང་ཟེར། ད་འདི་སྐྱེས་སྟོབས་ལས་བྱུང་བའི་སྤྲུལ་སྐུ་ཟེར་མཁན་འདི་མཆོག་གི་སྤྲུལ་སྐུ་མཛད་པ་12བསྟན་གནང་མཁན་དེ་ལ་ཡང་ངོས་འཛིན་གནང་དགོས་རེད་གསུང་གི་ཡོད་ས་རེད། བྱུང་བ་དང་། དམན་པའི་སྤྲུལ་པ་ཉན་ཐོས་ཕྱོགས་རྒྱལ་ལྟ་བུ་སྟེ་ཟེར། ད་དམན་པའི་སྤྲུལ་པ་ཉན་ཐོས་ཕྱོགས་རྒྱལ་ལྟ་བུ་སྟེ། བཟོ་སྤྲུལ་པ། བཟོ་ཡི་སྤྲུལ་པ་བིག་ཤུ་ཀརྨའམ་འཚོ་བྱེད་གཞོན་ནུ་ལྟ་བུ། སྐྱེ་བའི་སྤྲུལ་པ་སྟག་དང་རི་བོང་དང་། དོམ་ལ་སོགས་པ་སྟེ་བཞི། ད་འདི་སྐྱེ་བའི་སྟོབས་ལས་བྱུང་བའི་སྤྲུལ་སྐུ་ཟེར་མཁན་དེ་འདྲ། གོམས་པ་ལས་བྱུང་བའི་ད་སྤྲུལ་སྐུ་ཟེར་འདི་དགེ་སློང་བརྟན་པའི་བློ་གྲོས་བཏུལ་བའི་སླད་དུ་ད་སྨད་འཚོང་མ་སྤྲུལ་པ་ལྟ་བུ་སྟེ། གདུལ་བྱ་སེམས་ཅན་རྣམས་དང་མཉམ་པའི་སྤྲུལ་པ་རྫུ་འཕྲུལ་གྱི་སྐད་ཅིག་དེ་ལ་སྟོན་ཅིང་མི་སྣང་བར་གྱུར་པ་རྣམས་ཡིན་ཏེ། རིགས་སྣ་ཚོགས་སུ་འབྱུང་བས་དེ་ལྟ་བུའི་སྤྲུལ་པ་རྣམས་ལ་རྒྱུ་དགོས་ཏེ། གདུལ་བྱ་གར་ཡོད་དུ་རྣམ་འཕྲུལ་ཙམ་ལ་གང་ལ་གང་འདུལ་དུ་འབྱུང་། སྤྲུལ་པ་མི་དགེ་བ་ལྟར་འདུག་ཀྱང་མི་དགེ་བའི་འབྲས་བུ་མི་འབྱུང་སྟེ། སྤྲུལ་པ་དེ་རང་རྒྱུད་པ་མ་ཡིན་པའི་ཕྱིར་རོ། ཟེར་ན། ད་འདི་ལ། གོམས་པ་ལས་བྱུང་བའི་སྤྲུལ་པ་ཟེར་མཁན་དེ་ད་དེ་ཅིག་སྤྱིར་བཏང་གི་ཨ་ནི་དགེ་སློང་བརྟན་པའི་བློ་གྲོས་འདུལ་བའི་སླད་དུ་སྨད་འཚོང་མ་བསྟེན་པ་ལ་སོགས་པ་དེ་སྤྲུལ་པ་དེ་ཚོའི་གྲས་དེ་ད་གི་དམིགས་བསལ་གྱི་རྒྱུ་གི་དགོས་ཀྱི་མ་རེད་ཟེར། དེ་ཡིན་དུས་ཁོ་རང་རང་རྒྱུད་པ་མ་རེད་ཟེར་གྱི་ཡོད་རེད། སྤྲུལ་པ་རང་རྒྱུད་པ་སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་སྤྲུལ་པ་མ་རེད་གསུང་གི་ཡོད་ས་རེད། སྤྲུལ་པ་དེ་རང་རྒྱུད་པ་མ་ཡིན་པའི་ཕྱིར་རོ་ཟེར་ན། ད་འདི་གཞན་གྱི་ཁ་ཅིག་གི་བཞེད་ཚུལ་དེ་གསུངས་རེད་པ། ད་འདིར་ཞལ་སྔ་ནས། ད་འཇིག་རྟེན་མགོན་པོའི་དགོངས་པ་ལ་སངས་རྒྱས་ཀྱི་སྤྲུལ་པ་ཇི་སྙེད་པ་ཐམས་ཅད་ཟེར། ད་སངས་རྒྱས་ཀྱི་སྤྲུལ་པ་དཔེར་ན་ད་ད་ཅི་མཛད་པ་12ལ་སོགས་པའི་སྤྲུལ་པ་ཡིན་ནའི་འདྲ། ཨ་ནི་དགེ་སློང་བརྟན་པའི་བློ་གྲོས་འདུལ་བའི་སླད་དུ་སྨད་འཚོང་མའི་སྤྲུལ་པ་ལྟ་བུ་ཡིན་ནའི་འདྲ། མདོར་ན་ད་སྤྲུལ་པ་ག་འདྲས་ཅིག་བསྟན་གནང་བ་ཡིན་ནའི་སྤྲུལ་པ་ཇི་སྙེད་པ་ཐམས་ཅད་རྒྱུ་ལ་བརྟེན་དགོས་ཏེ་ཟེར། ད་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་དགོས་ཀྱི་རེད་མ་གཏོགས་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་མ་དགོས་པའི་སྤྲུལ་པ་ཡོང་གི་མ་རེད་གསུང་གི་ཡོད་ས་རེད། རྒྱུ་མེད་པའི་སྤྲུལ་པ་མི་སྲིད་པའི་ཕྱིར་རང་རྒྱུད་པ་ཡིན་ཏེ་ཟེར། ད་འདིའི་སྐབས་ཀྱི་རང་རྒྱུད་པ་ཟེར་ཡ་དེ་ད་དཔེར་ན་སངས་རྒྱས་རང་གི་ད་ཐུགས་རྒྱུད་ཀྱི་སྒོ་ནས་བསྡུས་པའི་དེ་ནི་སྤྲུལ་པ་ཅིག་རེད། དེ་ལ་ཡིན་དུས་དེ་ནི་རྒྱུ་ཅིག་ཡོད་རེད། སངས་རྒྱས་ཀྱིས་དཔེར་ན་དེ་ལྟ་བུ་སྤྲུལ་མཛད་ཡ་དེ་ལས་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཅིག་རེད་ཟེར་དེ་འདྲ་གསུང་གི་མེད་འགྲོ། སྤྲུལ་པ་རང་རྒྱུད་པ་ཡིན་ཏེ། མེ་ལོང་སྤྱི་ཡི་རྒྱལ་པོ་འཇམ་དཔལ་ཞུས་པའི་མདོ་ལས། རྒྱུ་ལ་བརྟེན་པའི་མཁས་པ་བཅོམ་ལྡན་འདས། མཐའ་གཉིས་ལྟ་བ་རྟག་ཏུ་མི་མངའ་ཞིང་། ལས་ཀྱི་རྣམ་སྨིན་འབྲས་བུ་ཁོ་ནར་གསུངས། ལྟ་བས་མུན་བྲལ་ཁྱོད་ལ་ཕྱག་འཚལ་ལོ་ཟེར། ད་འདིའི་སྒོ་ནས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲས་ཅིག་ཡིན་ནའི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་པ་ཡིན་པ་གསུངས་པ་དང་། ཨ་ནི་ཆོས་ག་འདྲས་ཅིག་ཡིན་ན་ཡང་དེ་ནི་དཔེར་ན་རྟག་ཆད་ཀྱི་ལྟ་བའི་མཐའ་ལས་འདས་པ་ཤ་སྟག་གསུངས་པ་ཡིན་དུས་ད་དེ་འདྲས་ཅིག་རེད་གསུང་གི་ཡོད་ས་རེད། ཞེས་གསུངས་པ་ལས། གདུལ་བྱ་འདུལ་བའི་དུས་ལ་བབ་ནས་ཕྲིན་ལས་མཛད་པར་བཞེད་པ་ན། འདུལ་བྱེད་ཀྱི་རྒྱུ་ཏིང་ངེ་འཛིན་འདི་ཞེས་བྱ་བ་ལ་སྙོམས་པར་ཞུགས་སོ་ཟེར་བ། ད་དཔེར་ན་ད་ཅི་དེ་ཡོད་པ་གོམས་པ་ལས་བྱུང་བའི་སྤྲུལ་པ་ཟེར་མཁན་དེ། དེ་གོམས་པ་ལས་བྱུང་བའི་སྤྲུལ་པ་དེ་ཡིན་ན་ཡང་ཁོ་རང་དེ་ལྟ་བུ་དེའི་སྤྲུལ་པ་དེ་ཨ་ནི་ཏིང་ངེ་འཛིན་གཅིག་ལ་མཉམ་པར་བཞག་ནས་ཨ་ནི་སྤྲུལ་པ་དེ་འགྱེད་ཀྱི་ཡོད་རེད་བ་ཟེར། དེ་ཡིན་དུས་ཏིང་ངེ་འཛིན་དེ་སྤྲུལ་པའི་རྒྱུ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ་ཞེས་གསུངས་པ་སྟེ། འདུལ་བྱེད་ཀྱི་ཕྲིན་ལས་འབྱུང་བའི་རྒྱུ་སྤྲུལ་པ་ཡིན་པས་ཟེར། ད་གདུལ་བྱ་སེམས་ཅན་དེ་འདུལ་བར་བྱེད་པ་ད་ཕྲིན་ལས་འབྱུང་བའི་རྒྱུ་སྤྲུལ་པ་ཡིན་པས་ཟེར། ད་སློབ་པ་ལམ་གྱི་གནས་སྐབས་སུ་ཡང་དེ་ནི་དེ་འདྲས་ཀྱི་གདུལ་བྱ་སེམས་ཅན་ཐམས་ཅད་ག་འདྲས་ཅིག་ལ་ཡིན་ན་ཡང་དེ་འདུལ་བྱེད་ཀྱི་ཕྲིན་ལས་འབྱུང་བའི་རྒྱུ་ཅིག་སྔོན་དུ་སོང་ཡོད་རེད་བ་ཟེར། རྒྱུ་སྤྲུལ་པ་ཡིན་པས་ཐམས་ཅད་ཀྱང་རྒྱུ་ཅན་འབའ་ཞིག་ཡིན། རྒྱུ་ལ་ལྟོས་མི་དགོས་པའི་ཆོས་ནི་གཅིག་ཀྱང་མེད་དེ་ཟེར། ད་ཆོས་ག་འདྲས་ཅིག་ཡིན་ནའི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་རྒྱུ་ལ་ལྟོས་དགོས་ཀྱི་རེད། རྒྱུ་འབྲས་རྟེན་འབྲེལ་ལ་ལྟོས་དགོས་ཀྱི་རེད་ཟེར། ད་རྟེན་འབྲེལ་ལ་ལྟོས་མི་དགོས་པའི་ཆོས་གཅིག་ཀྱང་མེད་དེ། མ་སྐྱེས་དགྲའི་འགྱོད་པ་བསལ་བ་ལས། ཆོས་ཐམས་ཅད་རྒྱུ་ཡི་རྗེས་སུ་འགྲོ་བ་ཟེར། ཆོས་ཐམས་ཅད་རྒྱུ་ཡི་རྗེས་སུ་འགྲོ་བ་གསུངས་འདུག་ག། ད་ག་ནང་བཞིན་རྐྱེན་ལ་རག་ལས་པ། སྲིད་པའི་རྩ་བ་ཅན་སྨོན་ལམ་གྱིས་ཐོག་དྲངས་པའོ། སྲེད་པའི་རྩ་བ་ཅན་ཟེར། ད་སྲེད་པ་ཟེར་ན་ཆགས་པའི་རྩ་བ་ཅན་གསུངས་མི་འགྲོ། སྨོན་ལམ་གྱིས་ཐོག་དྲངས་པའོ་ཞེས་སོ། སྤྱིར་ཐམས་ཅད་ཀྱང་སྤྲུལ་པ་ཡིན་ཏེ། ཡུམ་རྒྱས་པ་ལས། རབ་འབྱོར་ཆོས་ཐམས་ཅད་ནི་སྤྲུལ་པ་སྟེ། ཁ་ཅིག་ནི་ཉོན་མོངས་པའི་སྤྲུལ་པའོ། ཁ་ཅིག་ནི་ལས་ཀྱི་སྤྲུལ་པའོ། ཁ་ཅིག་ནི་ཉན་ཐོས་ཀྱི་སྤྲུལ་པའོ། ཁ་ཅིག་ནི་རང་སངས་རྒྱས་ཀྱི་སྤྲུལ་པའོ། ཁ་ཅིག་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སྤྲུལ་པའོ་ཟེར། ད་སྤྱིར་བཏང་ནས་བཤད་པ་ཡིན་ན། ཐམས་ཅད་སྤྲུལ་པ་ཟེར་མཁན་དེ་ད་ཁོ་རང་རྒྱུ་རྐྱེན་ལ་བརྟེན་ནས་ཚུར་སྣང་ཡོང་པ་ཅིག་ཡིན་དུས། དེ་ལྟ་བུ་ཅིག་ལ་ངོས་ནས་བཤད་པ་ཡིན་ན། སྤྲུལ་པ་ཟེར་བཤད་པ་ཡིན་ན། དེ་ནི་ཁ་ཅིག་ཉོན་མོངས་པའི་སྤྲུལ་པ་ཆགས་ཀྱི་ཡོད་རེད། ཁ་ཅིག་ནི་ལས་ཀྱི་སྤྲུལ་པ་ཆགས་ཀྱི་ཡོད་རེད། འོ་དེ་ནི་ཁ་ཅིག་ནི་ཉན་ཐོས་རང་སངས་རྒྱས་ཏེ་སངས་རྒྱས་ལ་སོགས་པ་དེ་འདྲའི་གི་སྤྲུལ་པའི་རྣམ་པ་ཡོད་རེད་བ་ཟེར་དུས་ཙ་ནས། ཨེ་ནི་དཔེར་ན་ཡུམ་རྒྱས་པའི་ནང་ནས་ཨེ་ནི་ཐམས་ཅད་སྤྲུལ་པ་ཡིན་པར་གསུངས་འདུག་ཨང་གསུངས་པ་འདྲ་ཞེས་གསུངས་པས། སྤྲུལ་པར་མི་འདུ་བ་གང་ཡང་མེད་དེ། ད་ཡིན་དུས་ཙ་ནས་ཆོས་ཐམས་ཅད་སྤྲུལ་པ་ལ་མ་འདུས་པ་ཡོད་མ་རེད། སྤྲུལ་པ་དེ་དག་ཀྱང་ཨེ་ནི་རྒྱུ་ལ་བརྟེན་དགོས། ད་སྤྲུལ་པ་ཁོ་རང་ཡང་དེ་ནི་རྒྱུ་རྐྱེན་རྟེན་འབྲེལ་ལ་ལྟོས་དགོས་པ་ཅིག་རེད། རྒྱུ་མེད་པར་འདོད་པ་མུ་སྟེགས་ཆད་ལྟ་བའི་འདོད་པ་ཡིན་གསུངས། ད་རྒྱུ་མེད་པ་ལ་རང་བཞིན་གྱིས་ཁོ་རང་བྱུང་བསྡད་པ་འདོད་མཁན་དེ་ད་མུ་སྟེགས་ཆད་ལྟ་བའི་འདོད་པ་ཅིག་ཆགས་འགྲོ་གི་ཡོད་རེད་གསུངས་པ་འདྲ། ཆད་ལྟ་བའི་འདོད་པ་ཡིན་གསུངས་ཟེར་བྱས། ད་རྡོ་རྗེ་གསུང་12པ་དེ་སངས་རྒྱས་རྟེན་འབྲེལ་གྱི་སྐུ་ཡིན་བྱ་བ་འདི་ཞུ། སངས་རྒྱས་ཐམས་ཅད་རྟེན་ཅིང་འབྲེལ་འབྱུང་སྐུ་ཟེར་མཁན་དེ་ཡི་ད་ཚིགས་བཅད་ནང་གི་དེ་ཡིན་པ་འདྲ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་རྣམས་ཆོས་སྐུ་སྤྲོས་པ་ཐམས་ཅད་དང་བྲལ་བའི་ངོ་བོར་སངས་རྒྱས་ནི་ཆོས་སྐུ་དེ་ཉིད་ཡིན་ལ་ཟེར། ད་ཆོས་སྐུ་སྤྲོས་བྲལ་དེ་རེད། གཟུགས་སྐུ་གཉིས་དང་ཡེ་ཤེས་ནི་གོང་དུ་རྒྱས་པར་སྨོས་པ་ལྟར། སངས་རྒྱས་ལ་མེད་ཀྱང་གདུལ་བྱའི་གཞན་སྣང་ལ་བྱུང་བ་ཡིན་ཟེར། ད་འདི་ཁ་སང་གོང་དུ་མང་པོ་ཅིག་བྱུང་སོང་བ། ད་ཅིག་སངས་རྒྱས་ཆོས་སྐུ་མངོན་དུ་གྱུར་ཚར་ནས་སངས་རྒྱས་ཁོ་རང་ཆོས་སྐུ་སྤྲོས་བྲལ་སྤྲོས་པ་མཐའ་བྲལ་གྱི་ངོ་བོ་བཞུགས་ཚར་རེད། ཨ་ནི་དེའི་གཅིག་ལ་གཞན་དོན་གདུལ་བྱ་འཕྲིན་ལས་ཀྱི་ཅིག་གཟུགས་སྐུ་ལ་སོགས་པའི་རྣམ་པ་ག་འདྲས་ཅིག་མཛད་པ་འཕྲིན་ལས་ཡོང་བ་དེ་གས་དེ། དེ་ནི་ཅིག་གདུལ་བྱ་གཞན་སྣང་ལ་བྱུང་བསྡད་པ་དང་། དེ་ནི་སངས་རྒྱས་ཁོ་རང་གི་སྔོན་གྱི་སྨོན་ལམ་དང་ཚོགས་བསགས་ཀྱི་མཐུ་ལ་བརྟེན་ནས་བྱུང་བ་མ་གཏོགས་སངས་རྒྱས་རང་སྣང་ལ་ད་དེ་གས་ཡོད་མ་རེད་གསུང་ཡ་ཅིག་ཁ་སང་གོང་དུ་ཡོད་པ་དེ་དང་འདྲ་པོ་འདྲ་ཅིག་ཡིན་པ་འདྲ། གཞན་སྣང་ལ་བྱུང་བ་ཡིན་ཟེར། འདིར་ཞལ་སྔ་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ཆོས་ཀྱི་སྐུའི་རང་བཞིན་གྱིས་རྣམ་པར་དག་པ་དེ་བརྙེས་པ་དང་གཅིག་ད་འདི་སངས་རྒྱས་ཐམས་ཅད་རྟེན་ཅིང་འབྲེལ་འབྱུང་སྐུ་ཟེར་ཡ་དེ་དང་། རྟེན་ཅིང་འབྲེལ་འབྱུང་སྐུ་ཡིན་པའི་སྒྲུབ་བྱེད་དེ་ལ་དེ་ནི་འདི་གསུང་གི་ཡོད་ས་རེད། སངས་རྒྱས་བཅོམ་ལྡན་འདས་རྣམས་ཆོས་ཀྱི་སྐུ་རང་བཞིན་གྱིས་རྣམ་པར་དག་པ་དེ་བརྙེས་པ་དང་གཅིག་ཟེར། ད་སངས་རྒྱས་ཁོ་རང་ཨེ་ནི་ཆོས་སྐུ་ད་མངོན་དུ་གྱུར་བསྡད་པ་དེ་རེད་བ། བརྙེས་པ་དང་གཅིག་སྔོན་སེམས་ཅན་རྣམས་སངས་རྒྱས་ལ་འགོད་པའི་ཐུགས་དམ་བཞེས་པ་དང་གཉིས་ཟེར། ད་སངས་རྒྱས་ཀྱི་ད་སྔོན་སློབ་པ་ལམ་གྱི་གནས་སྐབས་སུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཐུགས་དམ་སེམས་བསྐྱེད་ཡོད་རེད་བ། ད་དེ་ཡིན་ཏེ་བཞེས་པ་དང་གཉིས། གདུལ་བྱ་རྣམས་སངས་རྒྱས་ཐོབ་པའི་ལས་བསགས་པའི་དད་པའི་སྣང་བ་དང་གསུམ་འཛོམས་པས། གསུམ་ཚོགས་ཀྱི་རྟེན་འབྲེལ་དེ་ལྟ་བུའི་དུས་དེར་སངས་རྒྱས་མཐོང་སྟེ་ཟེར། ད་བྱས་ཙང་སངས་རྒྱས་མཐོང་ཟེར་ཡག་འདི་ཨེ་ནི་གདུལ་བྱ་སེམས་ཅན་སོ་སོའི་ཅིག་སྣང་ངོ་གཅིག་པོ་གཅིག་ལ་བརྟེན་ཡོད་མ་རེད་ཟེར། དང་པོ་ནི་སངས་རྒྱས་འདི་རང་དོན་ཆོས་སྐུ་མངོན་དུ་མཛད་ནས་རྟོགས་པ་མཐར་ཕྱིན་པ། སྤངས་རྟོགས་མཐར་ཕྱིན་པ་དེ་སངས་རྒྱས་ཀྱི་ཡོན་ཏན་དེ་ལྟ་བུ་ཡོད་པ་དེ་རྒྱུ་རྐྱེན་གཅིག་རེད། རྒྱུ་རྐྱེན་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་སྔར་སློབ་པ་ལམ་དུས་ཀྱི་གནས་སྐབས་སུ་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་སེམས་ཅན་གྱི་དོན་མཛད་ཡག་གི་ཐུགས་དེ་ཡོད་དུས། ཨ་ཁ་སང་མཐར་ཐུག་སངས་རྒྱས་ས་ན་ཡང་ཐུགས་བསྐྱེད་ཡོད་གསུངས་པ་རེད་བ། དེ་ཡིན་དུས་སངས་རྒྱས་ལ་དེ་ལྟ་བུའི་ཐུགས་བསྐྱེད་ཅིག་ཡོད་རེད་ཟེར། དེ་རྒྱུ་མཚན་གཉིས་པ་དེ་རེད། ད་ག་ནང་བཞིན་རྟེན་འབྲེལ་ད་རྒྱུ་རྐྱེན་གསུམ་པ་དེ་ག་རེ་རེད་ཟེར་ན། གདུལ་བྱ་རྣམས་སངས་རྒྱས་ཐོབ་པའི་ལས་བསགས་པའི་དད་པའི་སྣང་བ་དང་གསུམ་འཛོམས་པས་ཟེར། ད་གདུལ་བྱ་སེམས་ཅན་རྣམས་ཀྱིས་ཀྱང་དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཆེད་དུ་སངས་རྒྱས་མཐོང་ཡག་གི་ལས་ཅིག་བསགས་ཡོད་རེད། དེ་གསུམ་འཛོམས་པ་ལ་བརྟེན་ནས་ཨ་ནི་དུས་དེར་སངས་རྒྱས་མཐོང་སྟེ་ཟེར། སངས་རྒྱས་མཐོང་བ་རེད་ཟེར། ད་མཐོང་བའི་ཚུལ་དེ་རྒྱུད་བླ་མ་ལས། ཇི་ལྟར་བཻ་ཌཱུརྱ་ས་གཞི་གཙང་མ་ལ། ལྷ་དབང་ལུས་ཀྱི་གཟུགས་བརྙན་སྣང་བ་ལྟར། དེ་བཞིན་འགྲོ་སེམས་ས་གཞི་གཙང་མ་ལ། ཐུབ་པའི་དབང་པོ་སྐུ་ཡི་གཟུགས་བརྙན་སྣང་། ད་བཻ་ཌཱུརྱ་ས་གཞི་གཙང་མ་དེ་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་བརྙན་སྣང་བ་དེ་བཞིན་དུ། སེམས་ཅན་རྣམས་ཀྱི་འགྲོ་བའི་སེམས་ཀྱི་ས་གཞི་གཙང་མ་བཻ་ཌཱུརྱ་ས་གཞི་དང་འདྲ་བ་དེ་ནང་ལ་ཐུབ་པའི་དབང་པོ་སྐུ་དེ་ནི་བརྒྱ་བྱིན་གྱི་གཟུགས་བརྙན་དང་འདྲ་བ་དེ་འཆར་བ་རེད་ཟེར་ནས། ད་རྒྱུད་བླ་མས་གསུངས་པ་དེ་དེ་རེད་གསུངས་པ་རེད། ཅེས་པ་དང་། ཏིང་ངེ་འཛིན་རྒྱལ་པོ་ལས། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས། འཇིག་རྟེན་མགོན་པོ་ཀུན་ནས་རབ་ཏུ་མཛེས། དམིགས་པ་འདི་ལ་གང་གི་སེམས་འཇུག་པ། བྱང་ཆུབ་སེམས་དཔའ་དེ་ནི་མཉམ་གཞག་ཡིན་ཟེར་བ་དང་། ད་ག་ནང་བཞིན་ཏིང་འཛིན་རྒྱལ་པོའི་མདོ་ཡི་ནང་ནས་གསུང་ཡ་ཡིན་ནའི། དེ་ནི་སངས་རྒྱས་གསེར་གྱི་ཁ་དོག་ལྟ་བུའི་སྐུ། འཇིག་རྟེན་ན་ཀུན་ཏུ་རབ་ཏུ་མཛེས་པ་དེ་དེ་ལྟ་བུ་མཐོང་ཐུབ་པ་དེ་ཡང་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་རང་གི་སེམས་དེ་ལ་འཇུག་པ་དང་། དེ་ལྟ་བུའི་ལས་བསགས་པ། དེ་ལྟ་བུའི་ཨེ་ནི་སྨོན་ལམ་ཡོད་པ་ལ་བརྟེན་ནས་ཨེ་ནི་དེ་འདྲས་སུ་གནས་ཐུབ་པ་བྱུང་བ་རེད་གསུངས་པ་འདྲ། བྱང་ཆུབ་སེམས་དཔའ་དེ་ནི་མཉམ་གཞག་ཡིན་ཅེས་གསུངས་པས། ཆུ་སྣོད་ཆུས་གང་བའི་ནང་དུ་ཉི་མ་ཤར་བ་དང་འདྲ་ཟེར། ད་ཡང་ དཔེ་འདྲ་པོ་གཅིག་ཆ་མཚོན་ནས་བཤད་པ་ཡིན་ན། ཆུ་སྣོད་གཅིག་གི་ནང་ལ་ཆུས་གང་པའི་ནང་དུ་ཉི་མ་ཤར་བ་དང་གཅིག་པ་རེད། ད་གལ་ཏེ་ཆུ་སྣོད་དེ་ཆག་ན་ཉི་མ་ཡོད་ཀྱང་འཆར་ས་མེད་པ་དང་འདྲ་བར་ཟེར། ད་སྤྱིར་གྱི་ད་ཆུ་སྣོད་དེ་ཆག་པ་ཡིན་ན་ད་དཔེར་ན་ཨ་ནི་ཉི་མ་ད་ཡོད་རེད་དེ། ཆུ་སྣོད་ཆག་པ་ཡིན་དུས་དེ་ནང་ལ་ཆུ་ཡོང་སྲིད་ཀྱི་མ་རེད་ལ། དེ་ནི་འཆར་སའི་ཡུལ་མེད་པ་རེད་བ། དེ་འཆར་ས་མེད་པ་དང་འདྲ་བར། ཅན་རྣམས་ལ་ཡང་སངས་རྒྱས་མཐོང་བའི་རྒྱུ་བསོད་ནམས་དང་དད་པ་མེད་ན་ཟེར། དེ་ནི་སེམས་ཅན་རང་ངོས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནི་སངས་རྒྱས་དེ་མཐོང་བར་བྱེད་པའི་རྒྱུ། ཨ་ནི་སྔར་གྱི་བསོད་ནམས་བསགས་བཞག་པ་འདི་བོ་དང་། ཨ་ནི་ད་ལྟའི་གནས་སྐབས་ལ་རང་གི་ཅིག་སངས་རྒྱས་ལ་དད་པའི་སེམས་པ་དེ་འདྲ་མེད་པ་ཡིན་ན། སངས་རྒྱས་འཇིག་རྟེན་དུ་བྱོན་ནས་བཞུགས་ཀྱང་མཐོང་བའི་སྐལ་བ་མེད་ལ་ཟེར། དེ་ནི་ད་དེ་འདྲ་ཡིན་དུས་སངས་རྒྱས་འཇིག་རྟེན་དུ་བྱོན་བསྡད་པ་ཅིག་ཡིན་ནའི་ཁོ་རང་ལས་དང་སྐལ་བ་མེད་ན་མཇལ་ཐུབ་ཀྱི་མ་རེད་གསུངས་པ་རེད། དཔེ་འབྲིང་གིས་ཞུས་པའི་མདོ་ལས། དེ་ཡོད་ན་དུས་ནམ་འདོད་ན་སངས་རྒྱས་མཐོང་བ་ལྷ་མོ་དཔལ་ཕྲེང་མ་ལྟ་བུ་སྟེ་ཟེར། ད་དཔེ་འབྲིང་དཔལ་གྱི་ཕྲེང་བས་ཞུས་པའི་ལྷ་མོ་དཔལ་གྱི་ཕྲེང་བས་ཞུས་པའི་མདོ་ལས། དེ་ནི་ལྷ་མོ་དཔལ་ཕྲེང་འདི་སངས་རྒྱས་ག་དུས་མཇལ་བསམ་ན་མཇལ་ཐུབ་ཀྱི་ཡོད་ས་རེད་བ། འོ་དེ་ཡིན་དུས་དེ་ལྟ་བུ་དཔེར་ན་ལྷ་མོ་དཔལ་ཕྲེང་ལྟ་བུ་ཡིན་ན་དེ་ནི་སངས་རྒྱས་ག་དུས་མཇལ་ནས་མཇལ་བསམ་པ་དེ་ཡོང་ཡ་དེ་ཁོ་རང་ལ་ཡ་དཔེར་ན་ཆུ་སྣོད་དང་འདྲ་བ་རེད་བ། ཨ་ནི་དེའི་ནང་ལ་ཡ་ཅིག་དད་པ་དང་བསོད་ནམས་ཀྱི་རྒྱུ་རྐྱེན་དེ་འཛོམས་བསྡད་པ་ཡིན་དུས་ཨ་ནི་སངས་རྒྱས་ག་དུས་ཡིན་ནའི་མཇལ་ཐུབ་ཀྱི་ཡོད་རེད་གསུངས་པ་ཡིན་པ་འདྲ། གསུམ་ཚོགས་ཀྱི་རྟེན་འབྲེལ་ཡིན་ཟེར། ད་དེ་ག་རེ་ཟེར་ན་འོ་རྒྱུ་རྐྱེན་གསུམ་ཚོགས་པའི་རྟེན་འབྲེལ་ཡིན་ཟེར། དེས་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་དང་ཡོན་ཏན་ཕྲིན་ལས་བསམ་གྱིས་མི་ཁྱབ་པ་རྣམས། རྒྱུ་རྐྱེན་ཚོགས་ན་ནི་འབྱུང་ལ། ཚོགས་པ་མེད་ན་མི་འབྱུང་བ་བརྒྱད་སྟོང་པ་ལས་པི་ཝང་གི་དཔེ་དང་འདྲ་སྟེ་ཟེར། ད་བརྒྱད་སྟོང་པའི་ནང་ལས་པི་ཝང་གི་དཔེ་ལ་བརྟེན་ནས་གསུངས་ཡོད་རེད་ཟེར། དེ་ཡིན་དུས་དཔེར་ན་པི་ཝང་ཟེར་མཁན་དེ་དེ་ནི་ཁོ་རང་པི་ཝང་དང་པི་ཝང་གི་དེ་ནི་སྐུད་པ་དང་དེ་ནི་པི་ཝང་བཏང་ཡག་གི་ལག་ཆ་དང་དེ་གའི་ཆ་ཚང་གཅིག་པི་ཝང་བཏང་མཁན་གྱི་མི་དང་བཅས་ཆ་ཚང་འཛོམས་པ་ཡིན་ན་པི་ཝང་གི་སྒྲ་ཡང་འདོན་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཆོས་ཐམས་ཅད་ཨེ་ནི་པི་ཝང་དང་འདྲ་བ་རེད་གསུངས་པ་རེད། ལུང་དབྱིངས་ཀྱི་གཞི་ལས། སངས་རྒྱས་བཅོམ་ལྡན་འདས་རྣམས་ནི་རྒྱུ་གཅིག་གིས་མ་ཡིན། རྐྱེན་གཅིག་གིས་མ་ཡིན། དགེ་བའི་རྩ་བ་གཅིག་གིས་མ་ཡིན་ཞེས། རྒྱུ་རྐྱེན་གྱི་རྟེན་འབྲེལ་བསོད་ནམས་ཚད་བཟུང་བ་མེད་པ་ལས་གྲུབ་ཚུལ། སྐྱེས་པ་རབས་ཀྱི་སྡེ་500ལ་སོགས་པ་གསུངས་པ་དང་། ད་སྐྱེས་རབས་500པ་ལ་སོགས་པ་དེ་འདྲའི་ནང་ལས་མང་པོ་གསུངས་ཡོད་རེད་གསུངས་པ་འདྲ། ཆོས་ཀྱི་ཕུང་པོ་84000ཐམས་ཅད་སངས་རྒྱས་སྒྲུབ་པའི་ཐབས་གཅིག་པུར་བསྟན་པའི་ཕྱིར་ཡང་། དེ་བཞིན་གཤེགས་པ་རྟེན་འབྲེལ་གྱི་སྐུ་ཡིན་ལ་ཟེར། ད་དེ་བཞིན་གཤེགས་པ་དེ་ད་རྟེན་འབྲེལ་གྱི་སྐུ་རེད། རྒྱུ་རྐྱེན་གྱི་རྟེན་འབྲེལ་ལས་བྱུང་བའི་སྐུ་དང་ཡེ་ཤེས་མཛད་པ་རྣམས། དེ་བཞིན་གཤེགས་པ་ཉག་གཅིག་གི་མངོན་སུམ་ཡིན་པས་གཞན་སྣང་མ་ཡིན། སྤྱིར་ཡང་འཁོར་འདས་ཀྱི་ཆོས་ཐམས་ཅད་རྒྱུ་རྐྱེན་ཚོགས་པ་དང་མི་ལྡན་ན་འབྲས་བུ་མི་འབྱུང་། གསུམ་ཚོགས་ཀྱི་རྟེན་འབྲེལ་ལས་བྱུང་བ་ཡིན་གསུངས། ད་སྤྱིར་བཏང་གི་སངས་རྒྱས་རང་ངོས་ལ་ལྟོས་པའི་ད་དེ་འདྲའི་གི་ཅིག་ཡེ་ཤེས་ཕྲིན་ལས་ཀྱི་མཛད་པ་ཞིག་དགོས་ཀྱི་ཡོད་རེད་ཟེར། ད་མ་གཞི་སེམས་ཅན་གཞན་སྣང་ལ་ལྟོས་པ་བཅས་ཡོད་རེད་ཟེར། དེ་རང་སྣང་དང་གཞན་སྣང་ནི་སངས་རྒྱས་རང་ངོས་ནས་དཔེར་ན་རྒྱུ་རྐྱེན་དེ་སངས་རྒྱས་གཅིག་ནས་ཨ་ནི་དཔེ་སྤངས་རྟོགས་མཐར་ཕྱིན་པ་དེ་ནི་ཆོས་སྐུ་མངོན་དུ་གྱུར་བསྡད་པ་དེ་དང་། ད་ག་ནང་བཞིན་སངས་རྒྱས་ལ་ཡང་དེ་ནི་དཔེར་ན་གདུལ་བྱ་སེམས་ཅན་རྣམས་ལ་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཡོད་པ། ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་ཡང་སེམས་བསྐྱེད་པ་ལ་སོགས་པའི་དེ་འདྲའི་གི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་སངས་རྒྱས་རང་ངོས་ནས་ཨ་ནི་ཚང་བསྡད་ཡོད་རེད་བ། དེ་ཡིན་རེད། ཨ་ནི་ང་རང་ཚོ་གདུལ་བྱ་སེམས་ཅན་གྱི་རང་ངོས་ནས་ཚང་ནས་ཨ་ནི་སངས་རྒྱས་མཇལ་བ་དང་སངས་རྒྱས་མཐོང་བ་ད་དེ་འདྲའི་གི་བསོད་ནམས་ཀྱི་ཚོགས་མང་པོ་བསགས་བཞག་པ་དང་། ཨ་ནི་རང་གི་ད་ལྟའི་སེམས་ལ་དད་པ་ཡོད་པ། དད་མོས་ཡོད་པ་དེ་འདྲའི་གི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་འཛོམས་ཡོང་དུས་དེ་ནི་སངས་རྒྱས་ཀྱི་སྐུ་དེ་སྣང་ཐུབ་པ་རེད་གསུང་གི་ཡོད་པ་འདྲ། གསུམ་ཚོགས་ཀྱི་རྟེན་འབྲེལ་ལས་བྱུང་བ་ཡིན་གསུངས། ད་རྡོ་རྗེའི་གསུང་13པ། སྨོན་པ་ལས་ལོངས་སྐུ་དང་། འཇུག་པ་ལས་སྤྲུལ་སྐུ་ཡང་འབྱུང་བྱ་བ་འདི་ཞུ་ཟེར། ད་སྨོན་འཇུག་ལོངས་སྤྲུལ་རྒྱུ་རུ་བཞེད་པའང་ཡོད་ཟེར་དེ་ད་འདི་ཡིན་པ་འདྲ། དེ་ལ་སྤྱིར་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱ་བར་བྱེད་པའི་རྒྱུ་ཐུན་མོང་མ་ཡིན་པ་བྱང་ཆུབ་ཀྱི་སེམས་ཡིན་ཏེ་ཟེར། ད་རེད། ད་སངས་རྒྱས་ཀྱི་དེ་ནི་སངས་རྒྱས་གཅིག་གི་རྒྱུ་ཐུན་མོང་མ་ཡིན་པ་དེ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ད་བྱང་ཆུབ་ཀྱི་སེམས་དེ་རེད་གསུངས་པ་ཡིན་པ་འདྲ། ད་བསམ་པ་བྱང་ཆུབ་ཀྱི་སེམས་དེ་ལ་ཡང་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ལས་ཡོད་རེད། དེ་ཡིན་དུས་ཀུན་རྫོབ་སྨོན་འཇུག་གཉིས་ཡིན་ཟེར་བ་དང་། ཀུན་རྫོབ་དེ་ལ་ཡང་དབྱེ་ཡོང་དུས་དེ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡིན་གསུངས་པ་ཡིན། དེའི་སྨོན་པ་ལས་སྤྲུལ་སྐུ་འབྱུང་བ་དེ་ཉིད་གཅིག་པུ་ཡིན་ཟེར་ས། སྨོན་པ་ལས་སྤྲུལ་སྐུ་འབྱུང་བ་དེ་གཅིག་པུ་ཡིན་ཟེར། ཨ་ལས་ད་དཔེར་ན་ད་བཞེད་པ་ཁ་ཅིག་ལ་སྨོན་པ་ལས་དེ་ནི་སངས་རྒྱས་སྤྲུལ་སྐུ་འབྱུང་ཡག་འདི་དེ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེའི་འབྲས་བུ་རེད་ཟེར་ནས་གསུང་གི་ཡོད་རེད། ཞེས་ཟེར། འདིར་ཞལ་སྔ་ནས། འདི་གཅིག་པུར་མ་ངེས་ཏེ་ཟེར། ད་སྨོན་པ་ལས་ལོངས་སྐུ་དང་། འཇུག་པ་ལས་སྤྲུལ་སྐུ་འབྱུང་བ་ཡང་ཡོད་དེ། ད་འདི་གསུངས་དུས། སྨོན་འཇུག་ལོངས་སྤྲུལ་རྒྱུ་རུ་བཞེད་པའང་ཡོད་གསུངས་དུས་བཞེད་པ་ཡང་ཡོད་ཟེར་ནའི་འདྲ། འང་ཡོད་ཟེར་ནའི་འདྲ། དེ་འང་སྒྲ་དེ་བསྟན་ཡོང་དུས་ཙ་ནས་དེ་འདྲས་ཀྱང་ཡོང་གི་རེད་གསུངས་པ་རེད་མ་གཏོགས་མཐའ་གཅིག་ཏུ་འདི་རེད་ཟེར་ནས་ཀྱི་ཐག་བཅད་ནས་མེད་པ་རེད་བ། དེ་ཡིན་དུས་འབྱུང་བ་ཡང་ཡོད་དེ་གསུངས་རེད། འཇིག་རྟེན་མགོན་པོ་ཕྱག་བཞེས་ཀྱི་ཐུགས་བསྐྱེད་འདི། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སེམས་བསྐྱེད་ཡིན་ཏེ། བཟང་པོ་སྤྱོད་པ་ལས་སྣང་བའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཞེས་གསུངས་པ་དང་། སྡོང་པོ་བརྒྱན་པའི་མདོ་ལས། བྱང་ཆུབ་ཏུ་སེམས་བསྐྱེད་པ་ནི། སེམས་ཅན་གཅིག་གི་ཕྱིར་ནི་མ་ཡིན་པ་ནི། སེམས་ཅན་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་ཕྱིར་མ་ཡིན་ཏེ། སེམས་ཅན་ཐམས་ཅད་ཀྱི་དོན་དུའོ་ཞེས་པས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བློ་ཁོངས་སུ་ཆུད་པའི་སྨོན་པ་འདི། རྒྱ་ཚད་མེད་པ་ནམ་མཁའི་མཐའ་དང་མཉམ་པའི་ཕྱིར། འབྲས་བུ་ཡང་ལོངས་སྤྱོད་རྫོགས་པའི་སྐུ། ཞིང་ཁམས་ཐམས་ཅད་སྐུས་ཁྱབ་པ་དེ་འབྱུང་། འོ་ད། སྨོན་པ་ལས་ལོངས་སྐུ་ཟེར་ཡ་དེ་ད། སྨོན་པ་དེ་ལ་ཡང་རྒྱ་ཁྱོན་ཚད་མེད་པ་ད་ཁོ་རང་གི་སེམས་དེ་ལ་ཡང་། སྨོན་པའི་ཐོག་མར་དམ་བཅའ་བའི་སེམས་དེ་ཚད་བཟུང་མེད་པ་རྒྱ་ཤིན་ཏུ་ཆེ་བ་ཅིག་ཡིན་པ་ཡིན་དུས། དེ་ནི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་གསུང་ཡག་གི་ད་དེ་འདྲས་ཀྱི་དཔེར་ན་ཐུགས་བསྐྱེད་བསྡད་པ་ཡིན་དུས་དེ་ནི་རྒྱ་ཁྱོན་ཚད་མེད་པ་ཅིག་རེད། དེ་ཡིན་དུས་འབྲས་བུ་ཡང་ལོངས་སྤྱོད་རྫོགས་པའི་སྐུ། ཞིང་ཁམས་ཐམས་ཅད་སྐུས་ཁྱབ་པ་ཟེར། ད་དཔེར་ན་རྣམ་པར་སྣང་མཛད་ལྟ་བུ་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་དེ་ནི་ཞིང་ཁམས་ཐམས་ཅད་སྐུས་ཁྱབ་པ། སྐུ་ལ་ཞིང་ཁམས་ཐམས་ཅད་སྣང་བ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་དེ་སངས་རྒྱས་ལོངས་སྐུའི་ཡོན་ཏན་གྱི་ཁྱད་ཆོས་ཀྱི་ཐོག་ནས་གསུང་གི་འདུག་ག། དེ་ཡིན་དུས་དེ་ནི་སྨོན་པ་དེ་ལོངས་སྐུ་དང་གསུངས་པ་འདྲ། དེའི་ཆེད་དུ་དུས་རིང་ཐུང་གསུམ་གྱིས་བྱིན་གྱིས་བརླབས་ཏེ། ད་དེ་ལྟ་བུ་འབྲས་བུ་དེ་ལྟ་བུ་ཐོབ་པའི་ཆེད་དུ་དུས་རིང་ཐུང་གསུམ་གྱིས་བྱིན་གྱིས་བརླབས་ཏེ། སྒོ་གསུམ་དགེ་བ་ལ་བཀོལ་བ་སེམས་དེ་ལས་བྱུང་བའི་ལས། ད་སྒོ་གསུམ་དགེ་བ་ལ་བཀོལ་བའི་སེམས་དེ་ལས་བྱུང་། སེམས་དེ་ལས་བྱུང་བའི་ལས་ཟེར་ད་རེད། ད་འདི་གསུང་གི་ཡོད་རེད། ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་གསུང་བ་དེ་དཔེར་ན་ནམ་མཁའ་དང་མཉམ་པའི་སེམས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དེ་ནི་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་ཟེར་ཡ་དེ་ཨ་ནི་སེམས་དེ་ལས་བྱུང་བའི་ལས། ལུས་ངག་གི་ལས་དེ་རེད། ད་ལུས་ངག་གི་ལས་དེ་ལ་དགེ་བའི་རྩ་བ་ཐ་དད་པ་རེ་རེ་ཡང་སྤྲུལ་སྐུ་རེ་རེ་སྟེ་ཟེར། ད་འདི་ལུས་ངག་གི་ལས་ལ་ཚུར་འཇུག་ཡོང་དུས་ཙ་ནས་དགེ་རྩ་ཐ་དད་པ་རེ་རེ་ཡང་སྤྲུལ་སྐུ་རེ་རེ། འབྲས་བུ་སྤྲུལ་སྐུ་རེ་རེ་དང་། གདུལ་བྱ་སེམས་ཅན་གྱི་དོན་དུ་སྣང་ཐུབ་པའི་ད་དེ་འདྲས་ཀྱི་ནུས་པ་ཅིག་ཡོང་གི་རེད་གསུང་གི་ཡོད་ས་རེད། སེམས་དེ་དབང་བྱས་ནས་ཕྱག་གཅིག་འཚལ་ན་ཡང་འབྲས་བུ་སྐུ་གཅིག་ཡོད། འོ་ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེའི་དབང་དུ་བྱས་ནས་ཕྱག་རྡོག་པོ་གཅིག་འཚལ་ཡིན་ནའི་དེ་མ་འོངས་པ་ན་འབྲས་བུ་སྤྲུལ་སྐུ་གཅིག་མངོན་དུ་འགྱུར་ཡག་གི་དེ་ད་ས་བོན་དུ་མ་སོང་ནས་བཞག་ཡོད་རེད་གསུང་གི་ཡིན་པ་འདྲ། ཕྱག་དཔག་ཏུ་མེད་པ་འཚལ་ན་ཡང་སྐུ་དཔག་ཏུ་མེད་པ་ཡོད། ད་ཕྱག་འབུམ་དང་ཁྲི་ལ་སོགས་པ་དང་རྒྱ་ཁྱོན་ཚད་མེད་པ་དང་ཕྱག་མང་པོ་ཅིག་འཚལ་ཡིན་ནའི་དེ་ནང་བཞིན་གྱི་དཔག་ཏུ་མེད་པ་ཡོད། མེ་ཏོག་གཅིག་ཕུལ་ན་ཡང་སྐུ་གཅིག་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་སེམས་དད་པས་བསམ་པ་བྱང་ཆུབ་མཆོག་ཏུ་སེམས་ཀྱིས་ཀུན་ནས་བསླངས་ནས་སེམས་དད་པའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་སྐུ་ལ་སོགས་པ་དེ་དག་གི་མདུན་དུ་མེ་ཏོག་གཅིག་ཕུལ་ན་ཡང་དེས་སྤྲུལ་སྐུ་གཅིག་གི་ས་བོན་བསྐྲུན་ཐུབ་ཀྱི་རེད་གསུངས་པ་འདྲ། མེ་ཏོག་དཔག་ཏུ་མེད་པ་ཕུལ་ན་ཡང་སྐུ་དཔག་ཏུ་མེད་པ་ཡོང་གི་རེད། དེ་བཞིན་དུ་བསོད་ནམས་ཀྱི་ཚོགས་ཐམས་ཅད་ཀྱང་དེ་དང་འདྲ་ཟེར། ད་བསོད་ནམས་ཀྱི་ཚོགས་ག་འདྲས་ཅིག་བསགས་པ་ཡིན་ནའི་ད་ད་ལྟའི་གོང་གི་གསུངས་པ་དེ་དང་འདྲ་བ་རེད་གསུངས་པ་རེད། སེམས་འདིས་དབང་བྱས་ཕྱིན་ཆད་ཟེར། ད་བྱང་ཆུབ་ཀྱི་སེམས་འདི་ཀུན་སློང་བྱང་ཆུབ་སེམས་འདི་འཁྱེར་བའི་སྒོ་ནས་བྱ་བ་ག་རེ་སྒྲུབ་པ་ཡིན་ནའི་དེས་དབང་བྱས་ཕྱིན་ཆད་ཐ་ན་རྟོག་པ་རེ་རེ་ཡང་སྐུ་རེ་རེ་འབྱུང་སྟེ་ཟེར། འོ་ད་ཐ་ན་ལུས་ངག་གི་ལས་ཙམ་དུ་མ་ཟད་ཡིད་ཀྱི་ལས་ཀྱི་ཐོག་ནས་བཤད་པ་ཡིན་ནའི་དཔེར་ན་ང་རང་ཚོ་སངས་རྒྱས་ལ་ཡང་ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་སངས་རྒྱས་ལ་དད་པའི་བསམ་པ་སྐྱེས་པ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་ད་སེམས་ཀྱི་ནང་ལ་ཅིག་རྣམ་རྟོག་ཟེར་ནའི་འདྲ། ག་རེ་ཡིན་ནའི་ད་བསམ་པ་དགེ་བའི་ཕྱོགས་ཀྱི་བསམ་པ་ག་འདྲ་ཞིག་སྐྱེས་པ་ཡིན་ནའི་དེ་གས་ཀྱི་སྐུ་རེ་རེ་འབྱུང་སྟེ། སངས་རྒྱས་རྟེན་འབྲེལ་གྱི་སྐུར་བཞེད་པ་དང་། སྤྲུལ་པ་ཐམས་ཅད་རྒྱུ་ཅན་དུ་བཞེད་པ་དང་། ཆོས་དབྱིངས་ཐམས་ཅད་དུ་སངས་རྒྱས་པ་དང་། འདི་རྣམས་གནད་གཅིག་པའི་ཕན་ཚུན་འབྲེལ་བ་ཅིག་ཡིན་ཟེར་བ་དང་། ད་སངས་རྒྱས་ཐམས་ཅད་རྟེན་ཅིང་འབྲེལ་འབྱུང་སྐུ་ཟེར་མཁན་དེ་བྱས། ཨ་ནི་སྨོན་འཇུག་ལོངས་སྤྲུལ་རྒྱུ་རུ་བཞེད་པ་ཡོད་ཟེར་བ་དང་། ཨ་ནི་ཆོས་དབྱིངས་ཀུན་ཏུ་འཚང་རྒྱ་དགོས་པར་བཞེད་ཟེར་བ་འདི་གའི་ཐམས་ཅད་ཀྱི་གནད་འགག་འདྲ་བོ་དེ་གཅིག་ལ་འདུས་ཡོང་གི་ཡོད་གསུངས་ཡིན་པ་འདྲ། འདི་རྣམས་གནད་གཅིག་པས་ན་ཕན་ཚུན་འབྲེལ་བ་ཅན་ཡིན་ཏེ། དེ་ཡང་སྤྱི་བཞེད་དང་མཐུན་པ་གཞིར་བྱས་ནས་བྱེ་བྲག་ཁྱད་པར་གྱི་བཞེད་པ་བསྟན་པ་ཡིན། ད་འདི་སྤྱི་བཏང་གི་བཅད་ཤེས་དེ་ག་དེ་ཞལ་གྱིས་བཞེས་ཀྱི་ཡོད་རེད། བཅད་ཤེས་དང་རེད་ནི་ཡང་བྱེ་བྲག་ཁྱད་པར་ཏོག་ཙམ་ཅིག་དཔེར་ན་དེ་ནི་མི་འདྲ་བ་དེ་འདྲ་ཡོད་པ་དེ་ཡང་འཇིག་རྟེན་མགོན་པོ་རང་གི་དམིགས་བསལ་གྱི་དགོངས་ཚུལ་དེ་ག་གསུངས་པ་རེད་གསུངས་པ་འདྲ། བཅད་ཤེས་ལྟར་ན་རྫ་མཁན་ཡངས་པའི་འོད་ལྟར། རྫ་མཁན་ཡངས་པའི་འོད་ལྟར། སངས་རྒྱས་གཅིག་ལ་འདོད་འདུན་མ་བྱས་པའི་སྨོན་པ་དེ་ལྟ་བུ་ལ། སངས་རྒྱས་གཅིག་ལ་འདོད་འདུན་མ་བྱས་པའི་སྨོན་པ་དེ་ལྟ་བུ་ལ་སྤྲུལ་སྐུ་ཉིད་འབྱུང་། དེའི་འཇུག་པ་ལ་ལོངས་སྤྱོད་རྫོགས་པའི་སྐུ་ཉིད་འབྱུང་། དེའི་འཇུག་པ་ལ་ལོངས་སྤྱོད་རྫོགས་པའི་སྐུ་ཉིད་འབྱུང་ཟེར། ད་སངས་རྒྱས་གཅིག་ལ་འདོད་འདུན་མ་བྱས་པའི་སྨོན་པ་དེ་ལྟ་བུ་ལ་སྤྲུལ་སྐུ་ཡོང་གི་རེད། ཨ་ནི་སྤྲུལ་སྐུ་དེའི་འཇུག་པ་ལ་ལོངས་སྤྱོད་རྫོགས་པའི་སྐུ་ཉིད་འབྱུང་ཟེར། ད་ཡང་དེ་ཡི་གསུང་ཚུལ་དེ་ད་ཏོག་ཙམ་ཅིག་མི་འདྲ་ཅིག་འདུག་ག། སྨོན་པ་ལས་སྤྲུལ་སྐུ་འབྱུང་བ་དང་དེ་ནི་འཇུག་པ་ལས་ལོངས་སྐུ་ཡོང་གི་རེད་ཟེར་བ་ཅིག། རྡོ་རྗེའི་གསུང་ཟེར། ད་14་པ་དེ་སྐུ་གསུམ་ཐ་དད་མེད་པར་བཞུགས་བྱ་བ་འདི་བཞུགས་ཟེར། སྐུ་གསུམ་ཐ་དད་མ་ཡིན་གཅིག་པ་ཡིན་ཟེར་དེ་ཡིན་པ་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐུ་གསུམ་གྱི་ངོ་བོར་སངས་རྒྱས་པ་ལས། ཆོས་ཀྱི་སྐུ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དག་པ་གཉིས་ལྡན་ཏེ། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ཞེས་བྱ་བ་སྟོང་པ་ཆེན་པོ་ཞིག་ཡོད་པ་དེ་ནི། སྲས་ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་འཁོར་གྱིས་བསྐོར་ནས། ཆོས་ཟབ་མོ་སྐྱེ་བ་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒོ་ནས་བརྩམས་ཏེ། དུས་མཉམ་པ་ཉིད་དུས་གསུམ་དུས་མེད་དུ་ངེས་པ་ལྔ་ལྡན་གྱི་ཚུལ་དུ་བཞུགས། ད་འདི་གཞན་གྱི་བཞེད་ཚུལ་ཡིན་པ་འདྲ། ལོངས་སྐུ་ནི་བཅོམ་ལྡན་འདས་རྣམ་པར་སྣང་མཛད་འོག་མིན་གྱི་གནས་སྟུག་པོ་བཀོད་པའི་ཕོ་བྲང་བྱ་བ་ན། ཕྱོགས་འདིར་ཡུལ་བྱ་བ་མེད་པའི་གནས་ཤིག་ཡོད་པ་དེར་འཁོར་ས་བཅུའི་དབང་ཕྱུག་ཤ་སྟག་གིས་བསྐོར་ནས། ཆོས་ཐེག་པ་ཆེན་པོ་ཤ་སྟག་དུས་རྟག་པ་དེ་ངེས་པ་ལྔ་ལྡན་གྱི་ཚུལ་དུ་བཞུགས། ད་འདི་ལོངས་སྐུ་དེ་བྱས། སྤྲུལ་སྐུ་ནི་ཐུབ་པ་ཆེན་པོ་སྟེ། གནས་བྱ་རྒོད་ཕུང་པོ་རི་ལ་སོགས་པ་གནས་ངེས་པ་མེད་པ་ལ། གདུལ་བྱ་གར་ཡོད་དུ་མཐོ་དམན་སྣ་ཚོགས་ཀྱི་སྒོར་འཇུག་པ། འཁོར་ཐེག་པ་གསུམ་ཆར་གྱིས་བསྐོར་ནས་ཆོས་ཐེག་པ་གསུམ་སྟོན་ཏེ། ངེས་པ་མེད་པ་ལྔའི་ཚུལ་དུ་བཞུགས་ཟེར་བྱས། ད་སྤྲུལ་སྐུ་དེ་བྱས། དེ་ལྟར་ན་གནས་ཐ་དད་པ་གསུམ་ན་ཟེར། ད་གནས་ཐ་དད་པ་གསུམ་བྱུང་བ་རེད་བ། གཅིག་དེ་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་བྱས་རེད་བ། ཨ་ནི་ལོངས་སྐུ་དེ་རྣམ་པར་སྣང་མཛད་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་བྱས། དེ་ནི་སྤྲུལ་སྐུ་དེ་བྱ་རྒོད་ཕུང་པོ་རི་ཟེར་གནས་ཐ་དད་པ་གསུམ་ལ། དེ་ནི་སྟོན་པ་དེ་ཡང་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་མི་འདྲ་བ་གསུམ། ཨ་ནི་དུས་ཐ་དད་པ་གསུམ་དང་འཁོར་ཐ་དད་པ་གསུམ་ལ་ཆོས་ཐ་དད་པ་གསུམ་སྟོན་པ་ཡིན་ཟེར། ད་འདི་ཡིན་དུས། བཞེད་ཚུལ་ཁ་ཅིག་ལ་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་འདི་ད་སངས་རྒྱས་བྱས་ནས་རེད་བ། ད་དེ་གས་དེ་ཁོ་རང་ཚོ་ཅིག་ཨ་ནི་འཁོར་དང་ཨ་ནི་སྟོན་བྱའི་ཆོས་ཡིན་ནའི་འདྲ། སྟོན་སའི་ཡུལ་ཡིན་ནའི་འདྲ། དེ་ནི་སྟོན་པའི་དུས་ཡིན་ནའི་དེ་གས་མི་འདྲ་བ་ཤ་སྟག་ཡོད་རེད་ཟེར་ནས་དེ་ནི་སྐུ་གསུམ་པོ་དེ་ཐ་དད་རེད་གསུང་མཁན་ཁ་ཅིག་ཡོད་ཡིན་པ་འདྲ། ད་ཡང་འགའ་ཞིག་ན་རེ་ཆོས་ཀྱི་སྐུ་ནི་ནམ་མཁའ་ལྟ་བུ་ཟེར། ད་ཡང་ཆོས་སྐུ་ནམ་མཁའ་ལྟ་བུ་ཟེར། ལོངས་སྤྱོད་རྫོགས་པའི་སྐུ་ནི་སྤྲིན་ལྟ་བུ། སྤྲུལ་པའི་སྐུ་ནི་སྤྲིན་དེ་ལས་བྱུང་བའི་ཆར་པ་ལྟ་བུ་སྟེ་ཐ་དད་པ་གསུམ་ཡིན་ཟེར། ད་འདི་ལ་ཡང་ཅིག་ཆོས་སྐུ་ནམ་མཁའ་ལྟ་བུ། ལོངས་སྐུ་སྤྲིན་པ་ལྟ་བུ། སྤྲུལ་སྐུ་ཆར་པ་ལྟ་བུ་ཡིན་གསུངས་པ་དེ་འདྲའི་གསུམ་ཡིན་ཟེར། འདིར་ཞལ་སྔ་ནས་སྐུ་གསུམ་པོ་ལ་ཐ་དད་མེད་དེ་ཟེར། ད་འདི་འཇིག་རྟེན་མགོན་པོའི་དགོངས་པ་ལ་སྐུ་གསུམ་ཐ་དད་མ་ཡིན་གཅིག་པ་ཡིན་གསུངས་པ་རེད། ད་སྐུ་གསུམ་པོ་འདི་ངོ་བོ་གཅིག་རེད་གསུངས་པ་རེད་བ། ཐ་དད་མེད་དེ། ཆོས་ཀྱི་སྐུ་དེ་གདོད་མ་ནས་རང་བཞིན་གྱིས་རྣམ་པར་དག་པའི་སྟེང་དུ་གློ་བུར་གྱི་སྒྲིབ་གཡོགས་ཐམས་ཅད་དང་བྲལ་བའི་གཙང་བ་ཟེར། གཙང་བ་ཟེར། ཕུང་པོ་དང་ཁམས་དང་སྐྱེ་མཆེད་སྤངས་ཤིང་དེ་ལྟ་བུ་དེ་འབྱུང་བའི་རྒྱུ་ལས་ལོག་པའི་བདེ་བ། གཙང་བ་དམ་པའི་ཕ་རོལ་ཏུ་ཕྱིན་པ། བདེ་བ་དམ་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཡིན་པ་འདྲ། བདེ་བ་དང་། བདག་ཡོད་མེད་ཀྱི་སྤྲོས་པ་ཐམས་ཅད་དང་བྲལ་བས་ན་བདག་དམ་པའི་ཕ་རོལ་ཏུ་ཕྱིན་པ། གཙང་དག་བདེ་དང་རྟག་ཟེར་དེ་མིན། འཁོར་འདས་མཉམ་ཉིད་དུ་རྟོགས་པའི་རྟག་པ་སྟེ། ད་འཁོར་འདས་མཉམ་པ་ཉིད་དུ་རྟོགས་པས་ན་ཨ་ནི་དུས་འགྱུར་བ་མེད་པའི་རྟག་པ་སྟེ། ཆོས་སྐུའི་ཕ་རོལ་ཏུ་ཕྱིན་པ་བཞི་དང་ལྡན་པ་ཟེར། ད་ཆོས་སྐུ་ཕར་ཕྱིན་བཞི་དང་ལྡན་པ། ད་འདི་རྒྱུད་བླ་མའི་ནང་ལ་གསུངས་པ་དེ་ཡིན་པ་འདྲ། གཙང་དག་བདེ་དང་རྟག་གཉིས་ཀྱི་ཡོན་ཏན་ཕ་རོལ་ཕྱིན་པ་འདྲ་གསུངས་པ་དེ་གསུང་གི་ཡོད་ས་རེད། ཐོག་མ་མེད་པ་ནས་ཕྱི་མའི་མཐའི་བར་དུ་ཆོས་ཀྱི་དབྱིངས་ཁྱབ་པར་བཞུགས་པ། ཞི་བ་ལྷུན་གྱིས་གྲུབ་པ། ཞི་བ་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་དེ་ནི་ལྷུན་གྱིས་གྲུབ་པ། ངག་གིས་སྨྲ་བ་དང་ཡིད་ཀྱིས་བསམ་པ་ཤེས་བརྗོད་ཀྱི་ཡུལ་ལས་འདས་པ་ཡིན་ལ། ལོངས་སྐུ་ནི་ཆོས་སྐུ་དེ་ཉིད་མཚན་དང་དཔེ་བྱད་ལ་སོགས་པ། འཁོར་འདས་ཀྱི་ཡོན་ཏན་མ་ལུས་པ་རྫོགས་པ་དེ་ཡིན་ཏེ། དེ་ལྟ་བུ་ད་རྟོགས་པ་ཡེ་ཤེས་ཆོས་སྐུ་དེ་ལ་དེ་ནི་མཚན་དང་དཔེ་བྱད་ལ་སོགས་པ་འཁོར་འདས་ཀྱི་ཡོན་ཏན་མ་ལུས་པ་རྫོགས་པ་དེ་ཆོས་སྐུ་དེ་རང་ལ་རྫོགས་པ་དེ་ནི་ལོངས་སྐུ་ཟེར་ནས་མཚན་གསོལ་བ་རེད་གསུངས་པ་ཡིན་ལ་རྫོགས་པ་དེ་ཡིན་ཏེ། གསེར་ཕུད་སྐུ་གསུམ་རྣམ་པར་དབྱེ་བའི་ལེའུ་གསུམ་པ་ལས། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ས་བརྒྱན་པ། འོད་སྐུ་ལ་འཁོར་བར་གྲུབ་པ་དེ་ནི། འོད་སྐུ་ལ་འཁོར་བ་ཟེར་དང་འོད་སྐུ་ལ་བསྐོར་བའི་ཚུལ་འདི་གསུངས་མ་རེད། འོད་སྐུ་ལ་འཁོར་བར་གྲུབ་པ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཞེས་བྱའོ་ཞེས་པ་དང་། མངོན་རྟོགས་རྒྱན་ལས་མཚན་ནི་32དང་དཔེ་བྱད་80འི་བདག་ཉིད་དེ། ཐེག་ཆེན་ཉེ་བར་ལོངས་སྤྱོད་ཕྱིར། ཐུབ་པས་ལོངས་སྤྱོད་རྫོགས་སྐུར་འདོད་ཅེས་གསུངས་པས། སྤྲུལ་སྐུ་དེ་གཉིས་དབྱེར་མེད་པའི་ཕྲིན་ལས་ཀྱིས་སེམས་ཅན་གྱི་དོན་མཛད་པ་ཡིན་ཏེ། ད་སྤྲུལ་སྐུ་དེ་ཆོས་སྐུ་དང་ལོངས་སྐུ་གཉིས་དབྱེར་མེད་པའི་ཕྲིན་ལས་ཀྱི་སྒོ་ནས་གདུལ་བྱ་སེམས་ཅན་གྱི་དོན་མཛད་པ་དེ་རེད། རང་རེའི་སྟོན་པ་ལ་མཚོན་ན་ཡང་འཁོར་འདས་ཀྱི་ཆོས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་ཞིང་ལྷུན་གྱིས་གྲུབ་པར་རྟོགས་པ་མཚན་ཉིད་བཞི་དང་ལྡན་པ་དེ་ཆོས་སྐུ། བྱས་ཙང་རང་རེའི་སྟོན་པ་ལྟ་བུ་ལ་ཆ་མཚོན་ནས་ད་ཞུས་པ་ཡིན་ན་ཡང་དེ་ལ་ཡང་གཙང་སྦྲ་དག་དག་གི་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་བཞི་དང་ལྡན་པ་དེ་ཆོས་སྐུ་རེད། དེ་ནས་ཆོས་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་ནས་སྣང་བ་དེ་ཨེ་ནི་མཐའ་ཡས་པས་བརྒྱན་པ་དེ་ལོངས་སྐུ་རེད། ཕྲིན་ལས་སྣ་ཚོགས་པ་གདུལ་བྱ་སེམས་ཅན་གྱི་དོན་མཛད་པ་སྤྲུལ་སྐུ་སྟེ་ཟླ་བ་སྒྲོན་མ་ལས། སྐུ་ནི་ནམ་མཁའི་མཚན་ཉིད་དེ། སངས་རྒྱས་ཞིང་ཡང་དེ་འདྲ་སྟེ། སྟོབས་དང་རྣམ་ཐར་བསམ་གཏན་དང་། དེ་དག་ཐམས་ཅད་མཚན་ཉིད་གཅིག་ཟེར། ད་ཆོས་སྐུ་ནམ་མཁའ་ལྟ་བུ་ཡིན་པ་དེ་ཡིན་དུས་སངས་རྒྱས་ཀྱི་ཞིང་ཡིན་ནའི་འདྲ། ཨ་ནི་དེ་བཞིན་གྱི་སྟོབས་དང་རྣམ་ཐར་བསམ་གཏན་ལ་སོགས་པ་དེ་དག་ཐམས་ཅད་ཀྱང་དེ་ནི་ནམ་མཁའི་མཚན་ཉིད་དང་གཅིག་པ་རེད་གསུངས་པ་རེད། དེ་དག་ཐམས་ཅད་མཚན་ཉིད་གཅིག་ཅེས་གསུངས་པས། ཡུམ་ཆེན་མོ་དང་ཟེར། ད་འདི་ལ་དཔེར་ན་ཆོས་སྐུ་ཡུམ་ཆེན་མོ་ཟེར་ཡ་འདྲ་པོ་དང་། དེ་ནི་ལོངས་སྐུ་རྣམ་པར་སྣང་མཛད་ཟེར་ཡ་དང་། སྤྲུལ་སྐུ་ཐུབ་པ་ཆེན་པོ་གསུམ་ལ་ཐ་དད་ཅུང་ཟད་ཀྱང་མེད་དེ། རེ་རེ་ཡང་གསུམ་ཀའི་བདག་ཉིད་ཡིན་ཟེར། ད་སྐུ་གསུམ་པོ་རེ་རེ་ལ་ཡང་དེ་ནི་ཆོས་ལོངས་སྤྲུལ་གསུམ་གྱི་ཡོན་ཏན་དེ་གའི་ཐམས་ཅད་ཚང་ཡོད་པ་རེད་གསུངས་པ་འདྲ། དེ་ཡང་སངས་རྒྱས་བཅོམ་ལྡན་འདས་སྔོན་རྒྱུའི་དུས་སུ་རྒྱུ་རྐྱེན་བསམ་གྱིས་མི་ཁྱབ་པ་བསྒྲུབས་པ་ལས། འབྲས་བུ་ཡང་དེ་ཁོ་ན་འདྲ་བ་ཞིག་འབྱུང་ལ། རྒྱུ་འབྲས་ཀྱི་བབས་ཡིན་པ་དང་། ད་དེ་འདྲ་ཡོང་ཡག་དེ་སྐུ་གསུམ་ཀ་དེ་རྒྱུ། སློབ་པ་ལམ་གྱི་གནས་སྐབས་སུ་ཡང་སྐུ་གསུམ་སྐུ་གསུམ་ཆར་གྱི་རྒྱུ་གྲུབ་ཡོད་རེད། དེ་ཡིན་དུས་ད་འབྲས་བུ་མངོན་དུ་གྱུར་པའི་སྐབས་ལས་སྐུ་གསུམ་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་རེད་གསུངས་པ་ཡིན་པ་འདྲ། རྒྱུ་འབྲས་ཀྱི་བབས་ཡིན་པ། དེ་ཡིན་དུས་རྒྱུ་དེ་གྲུབ་པ་ཡིན་དུས་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་འགྲུབ་ཡ་དེ་ཡིན་པ་དེ་རྒྱུ་འབྲས་རྟེན་འབྲེལ་གྱི་ཤེས་བབ་ཅིག་རེད། སངས་རྒྱས་ཐམས་ཅད་ལ་སྐུ་གཅིག་གར་ཡོད་དུ། སྐུ་གསུམ་ཆར་འབྱུང་བ་ཆོས་ཉིད་ཡིན་པས་ཀྱང་སྐུ་གསུམ་ལ་ཐ་དད་མེད། ད་དཔེར་ན་སངས་རྒྱས་གར་ཕེབས་པ་ཡིན་ན་ཡང་དེ་ལ་ཡང་དེ་ནི་ག་འདྲ་ཅིག་ལ་བཞུགས་པ་ཡིན་ན་ཡང་དེ་ལ་ཡང་སྐུ་གསུམ་ཆར་ཡོད་རེད། ཆོས་སྐུའི་ཡོན་ཏན་མཛད་པ་དང་བཅས་པ། ཆོས་སྐུའི་ཡོན་ཏན་མཛད་པ་དང་བཅས་པ་ལ་ལྡོག་པའི་ངོས་ནས་སྐུ་གསུམ་དུ་བརྩི་བ་ཡིན་ཟེར། ད་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་དེ་བརྩི་བ་རེད་གསུངས་པ་རེད། ད་ངོ་བོ་གཅིག་རེད་མ་གཏོགས་གཅིག་གི་ཐ་དད་དུ་མེད་པ་རེད། གང་ཟག་གང་ཡང་རུང་བ་ཞིག་སངས་རྒྱས་པའི་དུས་ན་ཡང་། གང་ཟག་དེ་ཉིད་ཀྱི་རྒྱུད་ལ་གཞིའི་དུས་སུ་ཡང་སྐུ་གསུམ་ཡོད་པས། ད་དཔེར་ན་གང་ཟག་ག་འདྲ་ཅིག་ཡིན་ནའི་སངས་རྒྱས་པའི་གནས་སྐབས་དེ་ན་ཡང་དེ་ནི་ད་སྐུ་གསུམ་ཡོད་ཡ་དེ་ག་རེ་ཟེར་ན། ང་རང་ཚོ་གཞི་དུས་སེམས་ཅན་གྱི་དུས་ན་ཡང་དེ་ནི་སྐུ་གསུམ་དེ་ཡོད་ཡོད་པ་རེད་གསུང་གི་ཡོད་ས་རེད། སྐུ་གསུམ་ཡོད་པས། འབྲས་བུ་ཡང་སྐུ་གསུམ་ཐ་དད་མེད་པའི་ངོ་བོར་སངས་རྒྱས་ཏེ་ཟེར། ད་སྤྱིར་བཏང་ང་རང་ཚོ་གཞི་སེམས་ཅན་གྱི་གནས་སྐབས་ལ་ཡིན་ན་ཡང་དེ་ནི་ང་རང་ཚོ་སེམས་ཅན་གྱི་སེམས་ཀྱི་ངོ་བོ་སྟོང་པ་དེ་ཆོས་སྐུ། དེ་ནི་རང་བཞིན་གསལ་བ་ལོངས་སྐུ། རྩལ་ཅི་ཡང་འཆར་བ་སྤྲུལ་སྐུ་ཟེར་ནས་དེ་འདྲའི་གསུང་གི་འདུག་བ། དེ་ཡིན་དུས་དཔེར་ན་ང་རང་ཚོ་གཞི་དུས་སེམས་ཅན་གྱི་གནས་སྐབས་དུ་ཡང་དེ་ལྟ་བུ་སྐུ་གསུམ་གྱི་རང་བཞིན་དེ་ཡོད་རེད་གསུང་གི་ཡོད་རེད། ཆོས་ཕྱི་ནང་གཉིས་ལས་འདོད་ཆགས་དང་བྲལ་བ་དེའི་སྐུར་གྱུར་པ་ལ་ཆོས་སྐུ་ཟེར། ད་སྤངས་པ་མཐར་ཕྱིན་པ་མིན་འགྲོ། ད་སྤངས་རྟོགས་མཐར་ཕྱིན་པ་དེ་འདྲས་ལ་ཡང་ཆོས་སྐུ་ཟེར། ལོངས་སྐུ་མཚན་དཔེས་བརྒྱན་པ་དེ་སྐུ་དེ་ཉིད་ཡིན་ཟེར། དེ་ལོངས་སྐུ་མཚན་དཔེས་བརྒྱན་པ་དེ་ཡང་ཆོས་སྐུ་དེ་རང་མཚན་དཔེས་བརྒྱན་པ་རེད་ཟེར། དེ་ཡིན། དེ་དེ་རང་རེད་གསུངས་པ་ཡིན་པ་རེད། སྤྲུལ་སྐུ་གདུལ་བྱ་འདུལ་བའི་སྒོ་སྣ་ཚོགས་པར་བྱོན་པ་དེ། ཨ་ནི་གདུལ་བྱ་འདུལ་བའི་ཆེད་དུ་སྒོ་སྣ་ཚོགས་པའི་ཚུལ་གྱི་སྒོ་ནས། ད་དཔེར་ན་སེམས་ཅན་གྱི་ཁམས་དབང་མོས་པ་ཐ་དད་པ་ཡིན་དུས། དེ་ནི་སྤྲུལ་པའི་རྣམ་པ་སྣ་ཚོགས་པ་ཅིག་བསྟན་ནས་སེམས་ཅན་འདུལ་བའི་ཐབས་མཛད་མཁན་དེ་ཡང་ལོངས་སྐུ་དེའི་མཛད་པ་རེད་མ་གཏོགས་གཅིག་གི་ལོངས་སྐུ་དེ་དང་འབྲེལ་བ་མེད་པ་ཅིག་མ་རེད་གསུང་གི་ཡོད་ས་རེད། ལོངས་སྐུ་དེའི་མཛད་པ་ཡིན་པས། དེ་ལྟར་ན་སྐུ་གསུམ་ཐ་དད་མེད་གསུངས་སོ། ད་འདི་སྐུ་གསུམ་ཐ་དད་མ་ཡིན་གཅིག་པ་ཡིན་གསུངས་པ་དེ་ཡིན་པ་འདྲ། ད་ ད་རྡོ་རྗེ་གསུང་15་པ། སངས་རྒྱས་ཐམས་ཅད་སེམས་ཅན་གྱི་ཁམས་རྒྱུད་ལ་ཞུགས་བྱ་བ་འདི་ཞུ། ད་སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་ཞུགས་གསུང་ཡག་དེ་རེད་དོ། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་མཛད་པ་མཐའ་དག་མཛད་ནས། བུད་ཤིང་བསྲེགས་པའི་མེ་བཞིན་དུ་མྱ་ངན་ལས་འདས་ཏེ། འོག་མིན་ཆོས་ཀྱི་དབྱིངས་ཕོ་བྲང་ཞེས་བྱ་བ་སངས་རྒྱས་ཐམས་ཅད་ཀྱི་བཞུགས་གནས། ཡོན་ཏན་གྱི་བཀོད་པ་བསམ་གྱིས་མི་ཁྱབ་པས་བརྒྱན་པ་ཞིག་ཡོད་པ་དེར། འདས་པའི་སངས་རྒྱས་རྣམས་ཀྱང་བཞུགས། ད་ལྟར་ཕྱོགས་བཅུའི་སངས་རྒྱས་ཇི་སྙེད་ཅིག་མྱ་ངན་ལས་འདས་པ་རྣམས་ཀྱང་དེར་གཤེགས། མ་བྱོན་པའི་སངས་རྒྱས་རྣམས་ཀྱང་མཛད་པ་རྫོགས་ནས་མྱ་ངན་ལས་འདས་པའི་གནས་དེར་གཤེགས་ནས་བཞུགས་པ་ཡིན་ཟེར་ས་ད། ད་བུད་ཤིང་བསྲེགས་པའི་མེ་བཞིན་དུ་མྱ་ངན་ལས་འདས་ཏེ་ཟེར་ད་ཁ་སང་། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱལ་རྣམས་ཆོས་སྐུ་སྟེ་ཟེར་ཅིག་ཡོད། ད་འདི་གསུང་གི་ཡོད་ས་རེད། དེ་རེད། ཨ་ནི་དེ་ལྟ་བུའི་སངས་རྒྱས་དེ་ཁོ་རང་བཞུགས་ས་ཡང་དེ་ནི་ཆོས་ཀྱི་དབྱིངས་ཟེར་མཁན་གྱི་ཕོ་བྲང་། ཨ་ནི་ཡོན་ཏན་དང་བཀོད་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ན་ཡང་དེ་ནི་འདས་པའི་སངས་རྒྱས་ཐམས་ཅད་ཀྱང་དེ་ན་བཞུགས་ཡོད་རེད། མ་འོངས་ཨ་ནི་ད་ལྟའི་ད་མངོན་པར་རྫོགས་པར་སངས་རྒྱས་མ་བྱོན་པའི་སངས་རྒྱས་ཐམས་ཅད་ཀྱང་མཛད་པ་རྫོགས་ནས་ཨ་ནི་དེ་ལ་བཞུགས་ཀྱི་རེད་ཟེར་ནས་ད་དེ་གསུངས་པ་རེད་བ། དེ་ཡིན་མི་འདྲ། ད་འདི་ཡིན་དུས་འདིར་ཞལ་སྔ་ནས་ཟེར་ད། སངས་རྒྱས་བཅོམ་ལྡན་འདས་རྣམས་གནས་གཅིག་ན་རིས་ཆད་ཀྱི་རྣམ་པར་བཞུགས་པ་མ་ཡིན་ཏེ་ཟེར་ད། འཇིག་རྟེན་མགོན་པོ་དགོངས་པ་ལ་སངས་རྒྱས་འདི་གཅིག་གནས་ངེས་ཅན་གཅིག་ལ་ཡང་དེ་འདྲས་སུ་བྱས་ནས་རིས་སུ་བཅད་ནས། ད་འདི་ན་ཡང་སངས་རྒྱས་བཞུགས་ས་རེད་ཟེར་མཁན་འདྲ་པོ་གཅིག་ད། དེ་འདྲས་གཅིག་མ་རེད་གསུངས་པ་ཡིན་པ་འདྲ། རིས་ཆད་ཀྱི་རྣམ་པར་བཞུགས་པ་མ་ཡིན་ཏེ། རིས་ཆད་ཀྱི་རྣམ་པར་མ་བཞུགས་པའི་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་ཐུགས་བསྐྱེད་པ་ན་ཡང་སེམས་ཅན་གྱི་དོན་དུ་བསྐྱེད་པ་ནས། ད་དང་པོ་ཐུགས་བསྐྱེད་པའི་ཚེ་ན་ཡང་གདུལ་བྱ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་དེ་ནི་ཐུགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། མཐར་དམ་པའི་ཆོས་གནས་པའི་བར་ཐམས་ཅད་སེམས་ཅན་གྱི་དོན་དུ་བསྒྲུབས་ནས། ད་མཐར་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ནས་དམ་པའི་ཆོས་ཇི་སྲིད་གནས་ཀྱི་བར་དུ་ཨ་ནི་སེམས་ཅན་གྱི་དོན་སྒྲུབ་ཀྱི་ཡོད་རེད་བ། དེ་ཐུགས་ལས་ཆུང་ངུར་འོག་མིན་ན་བཞུགས་པ་ག་ལ་སྲིད་པས་སོ། ད་སངས་རྒྱས་འདི་ཅིག་ཁོ་རང་སངས་རྒྱས་ཚར་འདི་སྤྲོ་པོ་བྱས་བྱས་ཅིག་ཁོ་རང་ཐུགས་ལས་ཆུང་ངུའི་སྒོ་ནས་ད་ངལ་གསོ་བརྒྱབ་བསྡད་པའི་སར་བཞུགས་བསྡད་པ་ཅིག་ག་ལ་སྲིད་དེ། དེ་འདྲ་མ་སྲིད་པ་རེད་གསུངས་པ་ཡིན་པ་འདྲ། དུས་གསུམ་གྱི་སངས་རྒྱས་ཐམས་ཅད་བཞུགས་གནས། སེམས་ཅན་གྱི་ཁམས་རྒྱུད་ཡིན་ཏེ། འོ་ན་སངས་རྒྱས་འདི་ག་བ་ལ་བཞུགས་ཡོད་རེད་ཟེར་ན། ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་སེམས་ཅན་གྱི་ཁམས་རྒྱུད། ཨ་ནི་སེམས་ཅན་གྱི་རྒྱུད་ལ་ཡོད་པའི་བདེ་བར་གཤེགས་པའི་སྙིང་པོ་དེ་ལ་བཞུགས་ཡོད་རེད་གསུང་གི་ཡོད་ས་རེད། ཁམས་རྒྱུད་འདི་ཡིན་ཏེ། འཇིག་རྟེན་མགོན་པོ། དུས་གསུམ་རྒྱལ་བ་ཀུན་གྱི་ཐུགས། ཕན་དང་བདེ་བ་འབྱུང་བའི་གནས། སྟོང་དང་སྙིང་རྗེ་དབྱེར་མེད་པ། སེམས་ཅན་ཀུན་གྱི་ཁམས་ལ་འཇུག། ད་སྟོང་ཉིད་སྙིང་རྗེ་དབྱེར་མེད་པ་དེ་སེམས་ཅན་ཐམས་ཅད་ཀྱི་ཁམས་ཀྱི་རང་བཞིན་ལ་ཡང་ཞུགས་ཏེ་ཡོད་རེད་གསུང་གི་ཡོད་རེད། ད་སེམས་ཅན་ཐམས་ཅད་ལས་ཁམས་ཀྱི་ཁམས་ལས་དེ་ནི་སྟོང་ཉིད་དང་སྙིང་རྗེ་ཡོད་རེད་བ། དེ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་ཁམས་རྒྱུད་ལ་འཇུག་པ་རེད་ཅེས་པ་དང་། གཏན་ལ་ཕབ་པ་དང་ཟླ་བ་སྒྲོན་མ་ལས་ཀྱང་། མྱ་ངན་ལས་འདས་པ་ལ་མི་གནས་པ་ཟེར། ད་དཔེར་ན་སངས་རྒྱས་མྱ་ངན་ལས་འདས་པ་ལ་མི་གནས་པ་ཟེར་དུས་སངས་རྒྱས་དེ་ཞི་བའི་མཐའ་ལ་ལྷུང་ཡོད་མ་རེད་གསུང་གི་ཡོད་རེད་བ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པའི་མཐའ་མཉམ་པ་ཉིད་ལ་གནས་པ་ཟེར། ད་ཡང་དག་པའི་མཐའ་མཉམ་པ་ཉིད་ལ་གནས་དུས་སྲིད་ཞི་མཉམ་པ་ཉིད་ལ་གནས་པ། གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། སྲིད་ཞི་མཉམ་ཉིད་ཀྱི་མཐའ་ལ་གནས་པའི་སྒོ་ནས་དེ་ནི་སེམས་ཅན་ཐམས་ཅད་ལ་ཡང་དེ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་པའི་ས་ལ་བཞུགས་ཡོད་རེད་ཟེར་ནས་གསུངས་པ་རེད་བ། གསུངས་པ་འདྲ། ཞེས་པ་དང་། ཟ་མ་ཏོག་བཀོད་པ་ལས། དེ་ནི་སྲིད་ཞིའི་ཡུལ་ལ་གནས་མི་མངའ། ཟག་མེད་ཡོན་ཏན་ཕུང་པོ་རྒྱན་དང་ལྡན། དབང་བསྒྱུར་རྒྱལ་པོ་འབྱོར་པའི་མཆོག་སྦྱིན་པ། དུས་གསུམ་སེམས་ཅན་སྒྲོལ་བར་གཤེགས་པ་ལ། དུས་གསུམ་སེམས་ཅན་སྒྲོལ་བར་གཤེགས་པ་ལ་ཟེར། ད་སངས་རྒྱས་དེ་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་རེད། ཟག་མེད་ཀྱི་ཡོན་ཏན་གྱི་ཕུང་པོ་རྒྱན་དང་ལྡན་པ་རེད། དེ་ཡིན་དུས་དེ་ནི་དུས་གསུམ་དུ་སེམས་ཅན་གྱི་འགྲོ་བའི་དོན་དུ། འགྲོ་བ་སེམས་ཅན་གྱི་དོན་དུ་དེ་ནི་དུས་གསུམ་སེམས་ཅན་གྱི་འགྲོ་བ་ལ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཁམས་རྒྱུད་ལ་ཡང་གཤེགས་པ་རེད་ཟེར་ནས་གསུངས་པ་མིན་འགྲོ། འགྲོ་བ་སེམས་ཅན་ལ་གཤེགས་པ་ལ་ཞེས་པ་དང་། དེ་ཉིད་ལས། དེ་ནི་འཁོར་བ་དག་ཏུ་བཞུགས་ན་ཡང་། ད་སངས་རྒྱས་དེ་འཁོར་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་ཁམས་རྒྱུད་ལ་བཞུགས་ཏེ་ཡོད་ན་ཡང་། འཁོར་བའི་སྐྱོན་གྱིས་མ་གོས་པདྨ་བཞིན་ཟེར། ད་འཁོར་བའི་སྐྱོན་གྱིས་མ་གོས་པ་པདྨ་ནང་བཞིན་རེད་ཟེར། ད་པདྨ་འདམ་ལ་གནས་ཀྱང་དེ་ནི་འདམ་གྱི་དྲི་མས་མ་གོས་པ་ལྟ་བུ་རེད། འདོད་པ་མཐའ་ལས་རྣམ་པར་གྲོལ་བའི་ཐུགས། འཁྲུལ་པ་མེད་པར་འཇིག་རྟེན་སྤྱོད་པ་ལ་ཟེར། དེ་ཡིན་དུས་དེ་ནི་སངས་རྒྱས་སེམས་ཅན་གྱི་ཁམས་རྒྱུད་ལ་བཞུགས་ཡོད་རེད་དེ། དེ་ནི་འདོད་པ་དག་གིས་གོས་པ་ལ་སོགས་པ་དེ་འདྲའི་མེད་དུས་འདོད་པ་ལས་རྣམ་པར་གྲོལ་བ། དེ་ནི་སྐུ་གསུང་ཐུགས་ཀྱི་སྤྱོད་པ་དེ་ཚོ་ཡང་འཁྲུལ་པ་མེད་པ་འཇིག་རྟེན་གྱི་གནས་སུ་སྤྱོད་ཐུབ་ཀྱི་ཡོད་རེད་གསུང་གི་ཡོད་པ་ནི། འཇིག་རྟེན་སྤྱོད་པ་ལ་ཞེས་གསུངས་པས། ཡེ་ཤེས་དང་ཡོན་ཏན་དཔག་ཏུ་མེད་པ་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སེམས་ཅན་གྱི་དོན་མ་གཏོགས་པ་མཛད་རྒྱུ་མེད་པའི་ཕྱིར། ད་ཡིན་དུས་སངས་རྒྱས་ཁོ་རང་གི་མཛད་པ་ག་རེ་གནང་དགོས་རེད་ཟེར་ན། གཙོ་བོ་འདི་སངས་རྒྱས་དགོས་ཡ་དེ་ཡང་དེ་ནི་སེམས་ཅན་གྱི་དོན་དུ་སངས་རྒྱས་པ་ཡིན་པ་རེད། དེ་ནི་སངས་རྒྱས་ཚར་བའི་རྗེས་ལ་སེམས་ཅན་གྱི་དོན་མ་གཏོགས་གཞན་དག་སངས་རྒྱས་ལ་ཡ་དམིགས་བསལ་གྱི་མཛད་པ་གནང་ཡ་གི་ཡོད་མ་རེད་གསུངས་པ་ཡིན་པ་རེད། མཛད་རྒྱུ་མེད་པའི་ཕྱིར། སེམས་ཅན་རེ་རེའི་ཁམས་རྒྱུད་ལ་ཡང་། ད་སེམས་ཅན་རེ་རེ་བཞིན་གྱི་ཁམས་རྒྱུད་ལ་ཡང་དེ་བཞིན་གཤེགས་པ་ཐམས་ཅད་མ་ཚང་བ་མེད་པར་བཞུགས་པ་ཡིན། ད་སེམས་ཅན་རེ་རེའི་ཁམས་རྒྱུད་ལ་བཞུགས་པ་མ་ཟད། དེ་ནི་བཞུགས་པ་དེ་ཡང་དེ་ནི་ཆ་ཚང་ང་ཡང་དག་པར་བཞུགས་པ་རེད་མ་གཏོགས། ཨ་ནི་ཅིག་ཆ་ཤས་བགོས་བཞག་པ་རེད་པ་དེ་འདྲ་མ་རེད་གསུངས་པ་འདྲ། དེ་ཡང་བཞུགས་ན། ད་སངས་རྒྱས་སེམས་ཅན་གྱི་ཁམས་རྒྱུད་ལ་བཞུགས་ཚུལ་དེ་ག་འདྲས་ཅིག་རེད་ཟེར་ན། ཁབ་མིག་ན་ནང་པ་ཡོད་པའི་དཔེ་ལྟར་ཚད་བརྩི་བ་མ་ཡིན་ཏེ། ད་དཔེར་ན་ང་རང་ཚོ་ཁབ་མིག་ཅིག་གི་ནང་ནས་ཡང་གཟིགས་པ་ཡིན་ན། ཨ་ནི་ཁབ་མིག་དེའི་ནང་ལ་སྣང་བའི་བར་སྣང་ཅིག་ཡོད་རེད་བ། དེ་ཡིན་དུས་ཁོ་ར་ཁབ་མིག་ཁོ་རའི་རྒྱ་ཁྱོན་ལ་གཞིགས་པའི་བར་སྣང་ཅིག་ཡོད་རེད་བ། དེ་འདྲས་ཅིག་ནང་བཞིན་ཨ་ནི་སེམས་ཅན་རེ་རེའི་ཁམས་རྒྱུད་ལ་ཡང་སངས་རྒྱས་ཅིག་ཏོག་ཙམ་ཏོག་ཙམ་ཁབ་མིག་ནང་ཁབ་མིག་གི་བར་སྣང་ནང་བཞིན་ཅིག་བཞུགས་བསྡད་པ་རེད་པས་ཟེར་ན། དེ་འདྲས་ཅིག་ཡང་མ་རེད་གསུངས་པ་རེད། བརྩི་བ་མ་ཡིན་ཏེ། སེམས་ཅན་རེ་རེ་བཞིན་དུ་ཡང་དུས་གསུམ་གྱི་དེ་བཞིན་གཤེགས་པ་མ་ལུས་པ་ཐམས་ཅད་རྫོགས་པར་སེམས་ཅན་དེའི་ཁམས་རྒྱུད་ལ་བཞུགས་པ་ཡིན་ཏེ་ཟེར་བ་དང་། སེམས་ཅན་རེ་རེའི་ཁམས་རྒྱུད་ལ་བཞུགས་པ་དེ་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཨ་ནི་སེམས་ཅན་རེ་རེའི་ཁམས་རྒྱུད་ལ་བཞུགས་པ་རེད་གསུངས་རེད། ཡིན་ཏེ། ད་དེ་ཡིན་པའི་རྒྱུ་མཚན་དེ་ད་རྒྱུད་བླ་མ་ལས་གསུངས་པ་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་གསུངས་པས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ། བྲལ་འབྲས། ད་འབྲས་དང་རྣམ་པར་སྨིན་པའི་རེད་བ། བྲལ་སྨིན་གྱི་ཡོན་ཏན་ཐམས་ཅད་དང་ལྡན་པ་དེ་དང་དབྱེར་མེད་དུ་བཞུགས་པ་ཡིན་ཏེ་སོ། ད་འདི་གཙོ་བོ་དགོངས་ཚུལ་འདྲ་བོ་དེ་དེ་རེད་དོ། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས་གསུང་ཡག་འདི། དེ་ནི་སངས་རྒྱས་ཀྱི་ད་དངོས་གནས་སྟོང་ཉིད་སྙིང་རྗེའི་སྙིང་པོ་ཟེར་ནའི་འདྲ། དེ་ནི་སངས་རྒྱས་ཀྱི་དེ་ནི་དཔེར་ན་ག་རེ་ཡིན་ནའི་ད་སངས་རྒྱས་ཀྱི་ཡོན་ཏན་དེ་གས་དེ། ཨ་ནི་གཞི་དུས་སེམས་ཅན་གྱི་གནས་སྐབས་ཡང་སེམས་ཅན་དེ་ལ་ཡོད་རེད་ལ། འབྲས་དུས་ཀྱི་སངས་རྒྱས་ཀྱི་དེ་གས་ཀྱི་ཡོན་ཏན་དེ་གས་དེ་སེམས་ཅན་དེ་གས་ལ་ཡང་ཁྱབ་པའི་ཚུལ་གྱི་སྒོ་ནས་བཞུགས་པ་རེད་གསུང་གི་ཡོད་འདྲ། དེ་དང་དབྱེར་མེད་དུ་བཞུགས་པ་ཡིན་ཏེ། མཁས་པ་རྣམས་ཀྱིས་ཇི་ལྟར་བཤད་མི་ཤེས་ས། ཀུ་ས་ལའི་ལུགས་ཀྱིས་ཟེར། ད་དཔེར་ན། མཁས་པ་རྣམས་ཀྱིས་ད་བཞེད་ཚུལ་ལ་དཔེར་ན་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་མཁན་དེ་ལ་ཡང་དེ་ནི་འགྲེལ་བཤད་སྐྱོན་སྟངས་མང་པོ་ཅིག་ཡོད་ཡིན་གྱི་རེད་བ། དེ་ནི་ག་འདྲས་སྐྱོན་གྱི་ཡིན་ནའི་འདྲ། ཡིན་ན་ཡང་དཔེར་ན། ཀུ་ས་ལུ་ཟེར་དེ་ད་དཔེར་ན་སྤྱིར་བཏང་གི་རྣལ་འབྱོར་པ་འདྲ་བོ་ད་དེ་འདྲས་ཀྱི་ཅིག་ཉམས་ལེན་པ་འདྲ་བོ་དེ་འདྲས་ཀྱི་ཐོག་ནས་ཅིག་ངོས་འཛིན་འདྲ་བོ་བྱས་པ་ཡིན་ན་གསུང་གི་ཡོད་རེད། རྫོགས་སངས་སྐུ་ནི་འཕྲོ་བ་དེས། ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་གསུང་ཡག་གི་རྫོགས་སངས་སྐུ་ནི་འཕྲོ་བ་ཟེར་ཡ་དེ། སངས་རྒྱས་ཐམས་ཅད་སེམས་ཅན་གྱི་ཁམས་རྒྱུད་ལ་བཞུགས་པ་འདི་ལ་བྱེད་པ་ཡིན་ཟེར་བ། ད་སངས་རྒྱས་ཐམས་ཅད་སེམས་ཅན་ཁམས་རྒྱུད་ལ་བཞུགས་པ་འདི་ལ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་བྱས་ནས་ད་དེ་གསུངས་པ་ཡིན་གསུངས་པ་འདྲ། དེས་ན་སངས་རྒྱས་བྱ་བ་ཐག་རིང་པོར་མ་ལུས། སོ་སོ་རང་རང་གི་ཁམས་རྒྱུད་ལ་བཞུགས་པས་ཟེར། ད་སངས་རྒྱས་ཟེར་མཁན་དེ་ཐག་རིང་པོ་ཅིག་ལ་ཡོད་མ་རེད། སོ་སོ་རང་རང་གི་ཁམས་རྒྱུད་ལ་བཞུགས་པས། སངས་རྒྱས་རྣམས་ཀྱི་ཐུགས་ཀྱིས་འབད་པས་ཟད་པས་སྒོ་གསུམ་གྱི་སྤྱོད་པ་ངན་པ་སྤོང་། མ་སྤངས་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡེ་ཤེས་གཟིགས་པ་རྣམ་པར་དག་པས་རང་རེའི་ཁམས་རྒྱུད་ལ་བཞུགས་པའི་སྤྱན་སྔར། སྤྱོད་པ་ངན་པ་བྱས་ན་དེ་ལས་ངོ་ཚ་བ་མེད། མི་ཕལ་པ་རེ་མཐོང་ཡང་སྤྱོད་པ་ངན་པ་བྱས་ཟེར་ནས་ངོ་ཚ་བ་བྱེད་ན། སངས་རྒྱས་བཅོམ་ལྡན་འདས་རྣམས་ནི་སྨོས་ཀྱང་ཅི་དགོས་ཟེར། ད་འདི་ཡིན་དུས། སངས་རྒྱས་ཐམས་ཅད་ང་རང་ཚོ་སེམས་ཅན་སོ་སོའི་ཁམས་རྒྱུད་ལ་ཡང་སངས་རྒྱས་བཞུགས་ཡོད་རེད། དེ་ཡིན་དུས་དེ་ནི་སངས་རྒྱས་བཞུགས་བསྡད་པ་ཡིན་དུས། དཔེར་ན་སྤྱིར་བཏང་ང་རང་ཚོ་ཅིག་སྤྱོད་པ་ཅིག་བྱས་པ་ཡིན་ན་ཡང་། དེ་ནི་སྤྱོད་པ་ངན་པ་དེ་འདྲ་བྱས་པ་ཡིན་ན་མི་གཞན་དག་གིས་མཐོང་གི་རེད། ངོ་ཚ་གི་རེད་ཟེར་ཡ་ཅིག་ཡོད་རེད་བ་ཟེར། དེ་ནང་བཞིན་ཡིན། ད་དེ་འདྲ་ཡིན་ན་ཨ་ནི་སངས་རྒྱས་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་ཁམས་རྒྱུད་ལ་བཞུགས་ཡོད་རེད། ཨ་ནི་དེ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱིས་མ་མཁྱེན་པ་དང་མ་གཟིགས་པ་གང་ཡང་ཡོད་མ་རེད། དེ་ཡིན་དུས་རང་གིས་རང་གི་སངས་རྒྱས་དང་མཉམ་དུ་ཡོད་བསམ་པ་ཅིག་བྱས་ནས། དེ་ཚིག་གིས་རང་གི་སྒོ་གསུམ་གྱི་སྤྱོད་པ་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་རེད་གསུང་གི་ཡོད་ས་རེད། སྒོ་གསུམ་ནས་ལེགས་པར་སྤྱད་ན་ཕྲིན་ལས་ཀྱི་འཇུག་སྒོ་ཡོད་ཅིང་བྱིན་གྱིས་རློབ་པ་ཡིན་པས་ཟེར་བ་ད་དེ་རང་ཡིན་པ་རེད་བ། ད་དཔེར་ན་ང་རང་ཚོ་དེ་འདྲའི་གི་སངས་རྒྱས་ལ་དད་པ་དང་དག་སྣང་ཡོད་པ། དེ་ནི་སངས་རྒྱས་ལ་ཡང་ཡིད་ཆེས་ཡོད་པ་དེ་འདྲས་ཅིག་གི་སྒོ་ནས་བྱས་ན་སངས་རྒྱས་ཀྱི་ཕྲིན་ལས་ཀྱི་འཇུག་སྒོ་དེ་ཡོང་གི་རེད། སངས་རྒྱས་ཀྱི་བྱིན་རླབས་དེ་ཡོང་གི་རེད། སྐྱབས་སུ་འགྲོ་བ་ཚིག་རེ་བྱས་ཀྱང་། སྐྱབས་འགྲོ་ཚིག་རེ་བྱས་ཀྱང་སོ་སོ་རང་རང་གི་ཁམས་རྒྱུད་ལ་བཞུགས་པའི་སངས་རྒྱས་དེ་རྣམས་ལ་སྐྱབས་སུ་འགྲོ་བ་ཡིན་ལ་ཟེར། ད་འདི་ ཐབས། དངོས་གནས་བྱས་ན་ད་སྐྱབས་འགྲོ་འདི་དཔེར་ན་བྱེད་ས་དངོས་གནས་འདི་ང་རང་ཚོ་རང་གི་ཁམས་རྒྱུད་ལ་བཞུགས་པའི་སངས་རྒྱས་དེ་ལ་སྐྱབས་སུ་འགྲོ་གི་ཡོད་རེད་གསུངས་པ་འདྲ། སྐྱབས་སུ་འགྲོ་བ་ཡིན་ལ། ཆོས་དེ་རྣམས་ཀྱི་ཐུགས་རྒྱུད་ལ་ཞུགས་པ་ཟེར་ད། ད་སངས་རྒྱས་ཁམས་རྒྱུད་ལ་བཞུགས་པའི་སངས་རྒྱས་དེའི་ཐུགས་རྒྱུད་ལ་ཞུགས་པ་དེ་ཆོས་རེད། དགེ་འདུན་ཆོས་དེ་ཉིད་ཉམས་སུ་ལེན་པ་སྟེ། རང་རྒྱུད་ལ་ཞུགས་པའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་གསུངས། ད་སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་ཞུགས་གསུངས། དེ་ལྟར་རྩ་བའི་ཚིག་15་པོ་འདིས་ནི་འབྲས་བུ་སངས་རྒྱས་སའི་གནས་དུས་བསྟན་ཏེ། ཚོམས་བདུན་པ་སོང་བ་ཡིན་ལ། དུམ་བུ་ཧྲིལ་གྱིས་དྲིལ་ན་དུས་གསུམ་གྱི་རྒྱལ་བ་ཐམས་ཅད་དགོངས་པ་གཅིག་པ། བྱེ་བྲག་ཁྱད་པར་གྱི་ཆོས་150འི་ཚུལ་གྱིས་བཤད་པ་རེ་ཞིག་ཚར་བ་ལ་ཟེར། ད་འདི་རྡོ་རྗེ་གསུང་150་འདི་ད་རེ་ཞིག་ཚར་རེ་རེད། དེ་ལྟར་ན་རྩ་བའི་ཚིག་150་ལ་བརྟེན་ནས་ཇི་སྙེད་ཅིག་བཤད་པ་དེ་དག་གིས་སངས་རྒྱས་ཀྱི་ཆོས་ཐམས་ཅད་ལ་གཅིག་ཀྱང་གཞག་རྒྱུ་མེད་པར་ཐམས་ཅད་བླ་ན་མེད་པའི་བྱང་ཆུབ་སྒྲུབ་པའི་ཐབས། གྲྭ་མ་ཆག་ཟུར་མ་ཉམས། གྲུ་བཞི་ལོགས་བརྒྱད། རྩེ་མོ་དབལ་དང་དགུར་ལྡན་པ། དམ་པའི་ཆོས་ལྔ་ལྡན་གྱི་ལག་ལེན། གེགས་སེལ་དང་བོགས་འདོན་གྱི་གནད་ཟེར། ད་འདི་ཉམས་ལེན་ལ་ཚུར་དྲིལ་ཡོང་པའི་སྐབས་ལ་དེ་ནི་དམ་པའི་ཆོས་ལྔ་ལྡན་གྱི་ལག་ལེན་གྱི་ཐོག་ནས་བྱེད་དགོས་ཀྱི་རེད། དེ་ཡིན་དུས་ད་འདིའི་ནང་ལ་དམ་པའི་ཆོས་ལྔ་ལྡན་བསྟན་པ་མ་ཟད་པའི་དེ་ནི་ལྔ་ལྡན་གྱི་གེགས་སེལ་དང་བོགས་འདོན་ཐམས་ཅད་དེ་ནི་ཐམས་ཅད་དགོངས་པ་གཅིག་པ་འདིའི་ནང་ལ་གསུངས་ཡོད་རེད་གསུངས་པ་འདྲ། གསང་སེང་གེ་སངས་རྒྱས་ཀྱི་སར་འདོམས་པའི་ཐབས་ཅིག་བསྟན་པ་ཡིན་པས། ད་དངོས་གནས་འདིའི་ཉམས་ལེན་དེ་གི་ཚུལ་བཞིན་དུ་བྱས་པ་ཡིན་ན་སངས་རྒྱས་ཀྱི་ས་ལ་འགྲོ་ཡག་ལ་ཡ་དཔེ་ཅིག་ད་འགོག་རྐྱེན་མེད་བསྡད་པ་འདྲ་བོ། དེ་ལ་ཡ་དྲི་མ་དང་སྐྱོན་ལ་སོགས་པ་གང་གིས་ཀྱང་མ་གོས་པར་གཙང་སེང་གི་སྒོ་ནས་སངས་རྒྱས་ཀྱི་སར་འདོམས་པའི་ཐབས་ཅིག་བསྟན་པ་ཡིན་པས། ཚིག་150་ཕྲེང་བར་མ་སོང་པ་ཐམས་ཅད་རང་གི་ཉམས་ལེན་གྱི་སྟེང་དུ་གཞོལ་ཞིང་འབབ་པ་ཞིག་མཛད་པར་ཞུ་ཟེར། ད་འདི་མཛད་པ་པོ་ང་རང་ཚོ་ཕྱི་རབས་ཀྱི་གདུལ་བྱ་ལ་རེ་བ་གནང་བ་རེད་འདུག་པ། བྱས་ཙང་ང་རང་ཚོ་རྡོ་རྗེ་ཚིག་150་བྱས་ནས་ད་འདི་པའི་རྡོ་རྗེ་ཚིག་གི་གྲངས་ཀ་བགྲང་ཤེས་པ་ཅིག་གིས་དེ་འདྲའི་ཙམ་དུ་མ་སོང་བ་བྱས་ནས་ད་རང་གི་དངོས་གནས་རྒྱུད་ཐོག་ལ་སོ་སོའི་ཉམས་ལེན་གྱི་ཐོག་ལ་ཡང་གཞོལ་ཞིང་འབབ་པ་ཅིག་དགོས་ཀྱི་རེད། ཕ་རོལ་པའི་ངག་སྣ་གནོན་པའི་ཆེད་དུ་ཆོས་འདི་བསྔོགས་པ་མ་ཡིན་གསུངས་རེད། ད་ཅིག་ཕ་རོལ་པོ་དེ་འདྲས་ཀྱི་ཅིག་བཤད་ཚུལ་དེ་ཚོ་ལ་ཡ་ཅིག་ད་འགྲིག་གི་མི་འདུག་ཟེར་ནས་དེ་ལ་སྐྱོན་བརྗོད་བྱེད་ཡག་གི་ཆེད་དང་། ཡང་ན་གཞན་གྱི་སྐྱོན་སྔོག་ཡག་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་ཆོས་འདི་བཤད་པ་མ་རེད་གསུངས་པ་རེད། མ་ཡིན་གསུངས་རེད། མ་ཡིན། རང་གི་རྒྱུད་ཐོག་ཏུ་ཉམས་ལེན་བྱེད་པའི་ཆེད་དུ་ཟེར། ད་ནི་ག་རེའི་ཆེད་དུ་གསུངས་པ་རེད་ཟེར་ན། སོ་སོ་རང་གི་རྒྱུད་ཐོག་ཏུ་ཉམས་ལེན་བྱེད་པའི་ཆེད་དུ། ཐུབ་པའི་གསུང་རབ་མ་ལུས་པ་མངོན་རྟོགས་ཀྱི་རིམ་པར་མཛད་པ་ཡིན་ལ་ཟེར། ད་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་མ་ལུས་པ་ཐམས་ཅད་ནི་རང་གི་མངོན་པར་རྟོགས་པ་ད་ཉམས་ལེན་གྱི་རིམ་པ་ལ་སྦྱར་ནས་མཛད་པ་རེད་ལ། འདི་ལྟ་བུ་གོ་བ་མེད་པར་བྱས་ནས་ཟེར། ད་འདི་འདྲའི་གི་གོ་བ་མེད་པར་བྱས། སྒོམ་ཆེན་པར་ཁས་འཆེ་བ་འགའ་ཞིག་ཟེར། ད་ཅི་ང་སྒོམ་ཆེན་པ་ཡིན་ཟེར་མཁན་དེ་འདྲས་ཁས་འཆེ་བ་ཟེར་དུས་ཙ་ནས་ད་ཅིག་ང་སོ་སོ་རང་གིས་རང་བཀྱག་ནས་རེད་བ། ད་ཅིག་དགའ་ཆེན་ཅིག་ཡིན་ཟེར་མཁན་དེ་འདྲས་རེད་བ། ཁས་འཆེ་བ་འགའ་ཞིག་ཕྱི་པ་ཡིན་བྱ་རྒྱུའི་སྙིང་རྗེ་དང་ཚུལ་ཁྲིམས་མེད་ཟེར། ད་དངོས་གནས་རང་གི་སྤྱོད་ལམ་ལ་ཚུལ་ཅིག་བསྡུར་ཡོང་པའི་སྐབས་ལ་ཨ་ནི་ཅིག་ཕྱི་པ་རེད་ཟེར་ཡ་ཅིག་ཕྱི་པས་བྱེད་ཡག་གི་ཕྱི་པ་དེ་ཚོ་མི་བྱམས་དང་སྙིང་རྗེ་དང་ཚུལ་ཁྲིམས་དེ་འདྲའི་གསུང་གི་ཡོད་རེད་བ། དེ་འདྲ་ཡང་ཡོད་མ་རེད། ནང་པ་ཡིན་བྱ་རྒྱུའི་སངས་རྒྱས་ལ་སྟོན་པར་མི་འཛིན། སྟོན་པ་ལ་མོས་གུས་མི་བྱེད། འོ་ད་སངས་རྒྱས་ལ་ཡང་སྟོན་པ་ལ་སྟོན་པར་མི་འཛིན། ཨ་ནི་མོས་གུས་ཀྱང་མི་བྱེད་པ། ཐ་ན་སྐྱབས་འགྲོའི་བསླབ་བྱ་ཙམ་ལ་ཡང་མི་གནས་ཟེར། དེ་ནི་སྐྱབས་འགྲོའི་བསླབ་བྱ་ད། ཞིབ་ཅིང་ཕྲ་བ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་སྐྱབས་འགྲོའི་བསླབ་བྱ་ཙམ་ལ་ཡང་མི་གནས། སྒོམ་ཆེན་པ་ཡིན་བྱ་རྒྱུའི་ཉམས་མྱོང་དང་མངོན་རྟོགས་སྣ་རེ་མེད་ཟེར། ད་དེ་འདྲ་ཡིན་དུས་སྒོམ་ཆེན་པ་རེད་ཟེར་གྱི་ཡོད་རེད་དེ། རང་གི་རྒྱུད་ལ་ཅིག་ཉམས་ལེན་བྱས་པའི་ཉམས་མྱོང་། ཨ་ནི་ཉམས་མྱོང་དེའི་མངོན་དུ་གྱུར་པའི་རྟོགས་པ་དེ་འདྲའི་ཉམས་རྟོགས་སྣ་རེ་རེ་ཀྱང་མེད། མངོན་པའི་ང་རྒྱལ་གྱིས་རང་ལུགས་ཕྱིན་ཅི་ལོག་གི་ལྟ་བས་དཀྲིས་ཏེ་ཟེར། ད་མངོན་པའི་ང་རྒྱལ་ཟེར་དུས་ཨ་ཅིག་རང་ལ་དེ་ལྟ་བུའི་ཡོན་ཏན་མེད་ན་ཡང་ཡོད་སྙམ་པ་ལྟ་བུ་དེ་མངོན་པའི་ང་རྒྱལ་རེད་བ། དེ་ཡིན་དུས་ཕྱིན་ཅི་ལོག་གི་ལྟ་བས་དཀྲིས་ཏེ། གདམས་ངག་མེད་པར། རྩིལ་བུ་ཆུ་འདུས་ཀྱི་རྣམ་གཞག་ཙམ་དུ་ཟེར། རྩིལ་བུ་ཟེར་ཡ་དེ་དཔེ་ཅིག་ར་དང་རིལ་བུ་དེ་འདྲས་ཀྱི་རིལ་བུ་དེ་འདྲ་ཡིན་པ་འདྲ། དེ་འདྲས་ལ་ཡ་ཆུ་འདྲ་པོ་བླུད་པ་ནང་བཞིན་གྱི་དེ་འདྲའི་ཙམ་དུ་ད་ལོ་འགའ་རེ་ཅིག་ས་ཁུག་ལུང་ཁུག་འདྲ་པོ་དེ་འདྲས་ལ་གཏོང་འདུག་བྱས་པས་ཡུལ་ཆེན་པོ་ཆགས་ནས། ད་ཡུལ་ཆེན་པོ་ཆགས་པ་ཙམ་དུ་མ་ཟད། སྔོན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་དག་ནི་ ཕྱི་རབས་པ་རྣམས་ལ་གནའ་གཏམ་རྙིང་པ། ད་ལྟ་པོ་ཏིའི་ནང་དུ་བརྒྱངས་པས་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་གནང་བ་དེ་གའི་དེ་ད་དཔེ་སྔ་མོ་སྔ་མོ་སྐད་ཆ་རྙིང་པ་རེད། ད་ལྟ་པོ་ཏིའི་ནང་ལ་ཡང་བརྒྱངས་བཞག་ཅིག་ད་ལྟ་པོ་ཏིའི་ནང་ལ་བཞུགས་བསྡད་པ་ཅིག་རེད། ཉམས་ལེན་བྱ་རྒྱུར་མི་སྤྲོ་བའི་ཚིག་སྐམ་ཡིན་པས་ཟེར། ད་སངས་རྒྱས་ཀྱི་གསུང་རབ་དེ་ཚོ་དེང་སང་ཉམས་ལེན་བྱེད་ཡག་ལ་གི་ཕན་ཐོགས་སུ་ཡོད་མ་རེད། འཕྲོད་ཀྱི་མ་རེད། ག་རེ་ཟེར་ན་དུས་ཚོད་དུ་མ་སོང་ནས་ཡོལ་ཚར་རེད། གསུང་རབ་ཏུ་གསུངས་པའི་ཆོས་གང་གི་བློ་ལ་བྱུང་ན། དེ་ནི་ཀོ་སྐམ་ལ་སྨྱུ་གུས་ཕུག་པའི་ཤུལ་འདྲ་བའི་སྐམ་ཧ་རེ་བ་ཡིན་པ་ཟེར། ད་གལ་སྲིད་དེ་གསུང་རབ་ནང་ནས་བྱུང་བའི་ཆོས་གང་གི་རང་གི་བློ་ལ་ཅིག་བྱུང་ཅིག་ཉམས་ལེན་འདྲ་པོ་ཅིག་གང་བྱས་པ་ཡིན་ནའི་དེ་ནི་ཀོ་བ་སྐམ་པོ་ལ་ཡ་སྨྱུ་གུ་དེ་འདྲའི་ཕུག་པའི་ཤུལ་དང་འདྲ་བ། དེ་ནི་སྐམ་ཧ་རེ་ཁ་ལ་བསྡད་ཀྱི་རེད་ཟེར། ཁོ་ག་རེ་ཟེར་ན་ད་དུས་དུ་མ་སོང་ནས་ཡོལ་ཚར་རེད་ཟེར་གྱི་ཡོད་རེད་བ། སྐམ་ཧ་རེ་བ་ཡིན་ལ། རང་གི་ཉམས་ལེན་དེ་ནི་ད་ཁོ་རང་རང་གི་ཉམས་ལེན་དེ་ག་འདྲ་རེད་ཟེར་ན། གདམས་ངག་ཟབ་མོ་བེ་བུམ། གདམས་ངག་ཟབ་མོ་བེ་བུམ་ཨི་ཏི་ཚེ་མགོ་ཅན་རྣམས་ཟེར། ད་ཨི་ཏི་ཟེར་མཁན་འདི་ཕལ་ཆེར་ད་དེ་འདྲ་ཅིག་མེད་འགྲོ། གདམས་ངག་ཟེར་འདྲ་ཅིག་གོ་གི་ཡོད་ན་འདྲ། ཡང་མིན་ན་ཅིག་དེ་ཨི་ཏི་ཚེ་མགོ་ཅན་ཟེར་དུས་ད་ཡི་གེ་དེ་འདྲའི་པོ་ཏི་དེ་ཚོའི་མགོ་ལ་ཡ་དེ་ནི་ཡིག་མགོ་དེ་ལ་ཡ་ཚེ་གི་ཡི་གེ་བྲིས་བཞག་པ་དེ་འདྲའི་གལ་ཆེན་པོ་རེད་ཅེས་བརྩི་གི་ཡོད་ས་རེད་བ། སྔ་མོ། ཚེ་མགོ་ཅན་རྣམས། བླ་མ་དང་སློབ་དཔོན་ཆེ་གེ་མོ་ལས་བྱུང་བས། ད་བླ་མ་ག་འདྲ་ཅིག་ཡིན་ནའི་འདྲ། སློབ་དཔོན་ག་འདྲ་ཅིག་གི་དེ་ནི་ཐོག་ནས་བྱུང་བའི་ཉམས་མྱོང་། ཀོ་རློན་ཆུ་ནང་ནས་སྦངས་པ་དང་འདྲ་བ་ཟེར། ད་ཀོ་བ་རློན་པ་ཆུའི་ནང་ནས་སྦངས་པ་དང་འདྲ་བ་ཅིག་རེད། རློན་ཚར་ཚར་བ། ད་དཔེ་རློན་པ། ད་ཀོ་བ་རློན་པ་ཆུའི་ནང་ལ་སྦངས་ན་རློན་ཚར་ཚར་བ་ཡིན་དགོས་རེད་བ། ཁང་ཆུང་རེའི་ནང་ཙམ་སྟོང་སང་སང་བྱེད་ནུས་ཙམ་དེ་ལྟ་བུ་ཡིན་པར་འདོད་དེ། ད་ཁང་པ་ཆུང་ཆུང་གཅིག་གི་ནང་ལ་དཔེ་སྟོང་སང་སང་འདྲ་པོ་ཅིག་ཆགས་ཡ། དེ་འདྲས་ཀྱི་ད་ནུས་པ་ཡོད་ས། ད་རྡོག་རྡོག་བཤད་ན། ངའི་གདམས་ངག་དེ་རྩ་ཆེན་པོ་ཡིན། ནུས་པ་ཆེན་པོ་ཡོད་ཟེར་གྱི་ཡོད་ས་རེད། དེ་ལྟ་བུ་ཡིན་པར་འདོད་དེ། དེ་ལྟ་བུའི་ཆོས་ཀྱི་ས་མི་འདོར་ཟེར། ད་དེ་ལྟ་བུའི་ཆོས་ཀྱི་ས་བགྲོད་ཐུབ་ཀྱི་མ་རེད་གསུང་གི་ཡོད་ས་རེད། དེའི་ཟན་གཅིག་ཀྱང་མི་རེག་སྟེ་ཟེར། ད་ཅིག་རིན་ཐང་འདྲ་པོ་ཅིག་བརྩིས་པ་ཡིན་ན་པགས་ད་གོམ་ཅིག་རེག་གི་མ་རེད་ཟེར་བ་རེད། ཟན་གཅིག་ཀྱང་མི་རེག་སྟེ། སྐུ་ཡུད་རང་མཐོང་གི་སྒོམ་ཆེན་བྱ་བ་ཡིན་ཟེར། ད་རང་རང་གི་དཔེ་ད་ཡུད་འདྲ་པོ་བཤད་ནས་རང་གིས་རང་མཐོང་ཆེན་པོ་བརྩི་བའི་སྒོམ་ཆེན་བྱ་བ་ཡིན་ཟེར། ད་འདི་འདྲས་ད་འདི་སྐབས་དེ་དུས་ཡང་དེ་འདྲས་ཡོད་སྲིད་ཡོད་རེད་བ། ད་དེ་འདྲས་ཁ་ཤས་དེ་འདྲས་ཡོང་གི་རེད་བ། འོ་དེ་འདྲས་ཡིན་དུས་ད་མདོར་ན་རྡོག་རྡོག་ཞུས་པ་ཡིན་ན་ད་དཔེ་ཁ་ཤས་ཀྱིས་འཇིག་རྟེན་མགོན་པོའི་དགོངས་པ་དེ་ལ་དངོས་གནས་ད་སངས་རྒྱས་ཀྱི་བཀའ་དེ་ཚད་མར་བརྩི་དགོས་ཡ། སངས་རྒྱས་ཀྱི་བཀའ་དེ་ལ་དཔེ་མི་སྲིད་པའི་དེ་ནི་བརྩི་དགོས་ཡ་ཅིག་ད་དགོངས་གཅིག་གི་མགོ་ནས་ཞུགས་པ་དང་ད་ག་རང་གསུངས་ཡོང་གི་འདུག་བ། དེ་ཡིན་དུས། ང་རང་སངས་རྒྱས་ཀྱི་བཀའ་དེ་ཚོ་དུས་ལས་ཡོལ་བ་རེད་བསམ་པའི་དེ་འདྲས་བྱས། དེ་ལས་ལྷག་གི་ཅིག་རང་ལ་ཅིག་ཕྲ་ལ་ཕྲན་བུ་གི་མན་ངག་ཕྲ་ལ་ཕྲན་བུ་འདྲ་བོ་ཅིག་ཡོད། ད་དེ་ཡི་ཞིབ་པོ་ཅིག་ཡོད་བསམ་པ་དེ་འདྲས་ཡོད་པ་ཡིན་ན་ཨ་ནི་དེ་ས་ཆོད་ལམ་ཆོད་གང་ཡང་ཡོང་ཐུབ་ཀྱི་མ་རེད་གསུང་གི་ཡིན་པ་འདྲ། འཇིག་རྟེན་མགོན་པོ་ཐུགས་ཀྱི་དགོངས་པ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་དོན། ན། རྗོད་བྱེད་གསུང་རབ་རྒྱ་མཚོ་ཙམ་མ་ལུས་པའི་བརྗོད་བྱ། ཕྱི་རོལ་དུ་མ་ལུས་པ་རང་རྒྱུད་ཀྱི་སྟེང་དུ་སྤུངས་པ་བཞིན་དུ་འོང་བའི་ཉམས་ལེན་གཅིག་ཤེས་དགོས་པ། ཉམས་ལེན་གཅིག་ཤེས་དགོས་པ་ཡིན་གསུངས། ད་འདི་ཡིན་དུས་སངས་རྒྱས་ཀྱིས་གསུངས་པའི་ད་བརྗོད་བྱ། དེ་ནས་ཅིག་ཚིག་དོན་གྱི་ཐོག་ནས་བཤད་ན་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། དེ་གའི་ཐམས་ཅད་ད་ཚིག་གཅིག་ཀྱང་མ་ལུས་པ་རང་གི་རྒྱུད་འདུལ་ཡག་གི་ཐབས་ཅིག་ལ་ཡ་ཚུར་ཧ་གོ་བ་བྱེད་ཡག་འདི་ཨ་ནི་གཞུང་ལུགས་ཐམས་ཅད་གདམས་པ་ལ་འཆར་དགོས་ཡག་ཅིག་རེད་གསུང་གི་ཡོད་ས་འདྲ། དེ་ལྟར་ན་དམ་ཆོས་དགོངས་པ་གཅིག་པ་འདིའི་བྱེ་བྲག་རྩ་བའི་ཚིག་150་པ་དེ་རེ་རེ་བཞིན་དུ་ཡང་ཚད་མ་རྣམ་པ་བཞིས་གཏན་ལ་ཕབ་པ་ཡིན་ཏེ། ད་འདི་དགོངས་གཅིག་འདི་ལ་ཐམས་ཅད་ཚད་མ་རྣམ་པ་བཞིའི་སྒོ་ནས་གཏན་ལ་ཕབ་ཡོད་གསུང་གི་འདུག་བ། བཀའ་ན་འདི་ལྟར་བཞུགས་བྱ་བ། བདེ་བར་གཤེགས་པའི་བཀའ་ཚད་མ་དང་ཟེར། ད་དགོངས་གཅིག་ང་རང་ཚོ་རྡོ་རྗེ་ཚིག་རེ་རེ་ནང་ལས་སངས་རྒྱས་ཀྱི་བཀའ་རེ་རེ་ད་རེ་རེ་གཉིས་རེ་ག་འདྲས་ཡོད་ནས་སངས་རྒྱས་ཀྱི་ལུང་གཅིག་དྲངས་གནང་གི་འདུག་བ། བདེ་བར་གཤེགས་པའི་བཀའ་ཚད་མ་དང་། གོང་མ་རྣམས་ཀྱི་གསུང་ངག་འདི་ལྟར་བཀྲོལ་བྱ་བ་བླ་མ་དམ་པའི་གསུང་ཚད་མ། ད་གསུང་ངག་ཚད་མ་དེ་ལ་བླ་མ་དམ་པ་ད་སྤྱིར་གྱི་བཀའ་བརྒྱུད་གོང་མ་རྣམ་པ་རེད། དེ་ནི་རྒྱ་གར་གྱི་པཎ་གྲུབ་རྣམ་པ་རེད། ཨ་ནི་དེ་བཞིན་གྱི་ཅིག་ད་གཙོ་བོ་དུ་འཇིག་རྟེན་མགོན་པོ་ད་འགྲོ་མགོན་ཕག་མོ་གྲུ་པའི་གསུང་དེ་ད་དཔེ་བླ་མའི་བཀའ་ཚད་མ་ཅིག་བརྩིས་ནས་འདིའི་གསུང་ག་རེ་ཡིན་ནའི་མང་ཉུང་མ་གཏོགས་པའི་ད་དགོངས་གཅིག་ནང་ནས་མར་གསུངས་ཡོང་གི་འདུག་བ། ཆོས་རྗེའི་ཞལ་ནས་ཟ་ཁུ་ཚོགས་སུ་བཤད་ན་ཡང་ཉམས་སུ་མ་མྱོང་སྨྲས་པ་མིན་ཅེས་པས། ད་འདི་འཇིག་རྟེན་མགོན་པོ་ཁོ་རང་གིས་གསུངས་འདུག་བ། བཀའ་འབུམ་ནང་ལས་གསལ་ཡོང་གི་འདུག་ད་དཔེ་ཚོགས་སུ་མང་པོ་ཅིག་ཟབ་པོ་དེ་འདྲས་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་རང་རང་གི་ཐུགས་རྒྱུད་ལ་ཡང་ཉམས་མྱོང་མ་སྐྱེས་པའི་ཐོག་ནས་བཤད་བཞག་པ་གང་ཡང་མེད་གསུངས་འདུག་བ། དེ་ཡིན་དུས་ཞེས་པ་དང་ཟེར། ད་རྣལ་འབྱོར་པའི་ཉམས་མྱོང་ཚད་མ་ཟེར་ནི་ཡིན་པ་རེད། འཇིག་རྟེན་མགོན་པོ་ཉིད་ཀྱིས་འདི་ཐམས་ཅད་ཐུགས་སུ་ཆུད་ཉམས་སུ་མྱོང་བས། ད་འདིའི་དོན་དེ་ཐུགས་སུ་ཆུད་པ་མ་ཟད་པའི་ཁོ་རང་གི་ཉམས་ལེན་ནང་ནས་ཉམས་སུ་མྱོང་བས། རྣལ་འབྱོར་པས་ཉམས་སུ་མྱོང་བའི་ཚད་མ་དང་གསུམ་ཟེར། ད་ཚད་མ་གསུམ། འཇིག་རྟེན་ན་ཡོངས་སུ་གྲགས་པའི་རྟེན་འབྲེལ་གྱི་བབས་ཀྱིས་ཀྱང་འདི་ལྟར་འོང་བྱ་བ། རྟེན་ཅིང་འབྲེལ་བར་འབྱུང་བ་ལོ་རྒྱུས་ཀྱི་ཚད་མ་ཟེར། ད་བྱས་ཙང་སྤྱིར་གྱི་ཚོམས་བདུན་པོ་རེ་རེ་ལ་སོ་སོ་སོ་ཡ་དེ། ཚོམས་བདུན་གྱི་གསལ་བྱེད་ཀྱི་ལོ་རྒྱུས་རེ་རེ་ཡོང་གི་འདུག་བ། དེ་ཡིན་དུས་ལོ་རྒྱུས་ཡོང་ཡ་དེ་ག་རེ་ཡོད་ཟེར་ན་རྟེན་འབྲེལ་ཚད་མའི་དབང་དུ་བྱས་ནས་གསུང་གི་ཡོད་རེད། དེ་ཡིན་དུས་ད་འདི་ད་ག་སེ་རང་གི་རང་བློའི་ཅིག་ཚོད་དཔག་འདྲ་པོ་བྱས་ནས་བཤད་བཞག་པ་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས། ད་དེ་རིང་ཁ་སང་འདྲ་པོ་བཤད་པ་ཡིན་ན་ད་དངོས་ཡོད་གནས་ཚུལ་ཟེར་བ་རེད། ད་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་འདི་ར་འཕྲོད་ཀྱི་འདུག་བ་ཟེར་ཡ་ཅིག་ད་དེ་འདྲས་ཅིག་གི་ལོ་རྒྱུས་ཅིག་གསུང་གི་ཡོད་རེད་བ། ལོ་རྒྱུས་ཚད་མ་དང་། རྣམ་པ་བཞིའི་སྒོ་ནས་ལེགས་པར་གཏན་ལ་ཕེབས་པ་འདི། རྗེ་ཕག་མོ་གྲུ་པའི་རྣམ་ཐར་ཡིན་པས་ཟེར། ད་འདི་རྗེ་ཕག་མོ་གྲུ་པས་ད་ཁོ་རང་གི་བཀའ་ཆོས་འདྲ་པོ་ག་རེ་གནང་ཡོང་པ་ཡིན་ནའི་དེ་ཡང་ཚད་མ་བཞིའི་རྒྱབ་རྟེན་དང་བཅས་པ་ཅིག་གི་ཐོག་ནས་གསུང་གི་ཡོད་ས་རེད། དེ་ཡིན་དུས་རྣམ་ཐར་ཡིན་པས། འཇིག་རྟེན་མགོན་པོ་ཉིད་ཀྱིས་ཀྱང་དེའི་རྗེས་སུ་འབྲངས་ནས་ཟེར། ད་ང་རང་ཚོ་སྐྱོབ་པ་འཇིག་རྟེན་གསུམ་མགོན་ཁོང་གིས་ཀྱང་དེ་ནི་ཁོ་རང་གི་བླ་མ་འགྲོ་མགོན་ཕག་མོ་གྲུ་པའི་རྗེས་སུ་འབྲངས་ནས་ཆོས་ཐམས་ཅད་ཚད་མ་བཞིས་གཏན་ལ་ཕབ་པ་རེད། ཆོས་རྗེའི་ཞལ་ནས་ཚད་མ་བཞི་ཡི་ཚད་མར་གྱུར། ཚད་མའི་སྐྱེས་བུ་ཁྱུ་མཆོག་གི། རྗེས་འབྲང་གསུང་ལ་ཚད་མར་བྱས་གསུངས་པས། ཚད་མ་བཞི་ཡིས་གཏན་ལ་ཕབ་པ་འདི་ལྟ་བུའི་ཆོས། ཤེས་བྱ་ཐམས་ཅད་ལ་མ་ཁྱབ་པ་མེད་པ། དངོས་པོ་ཐམས་ཅད་ཀྱིས་མི་སྟོང་པ་མེད་པ། སྐྱོན་ཐམས་ཅད་དང་མ་བྲལ་བ་མེད་པ། ཡོན་ཏན་ཐམས་ཅད་མ་རྫོགས་པ་མེད་པ་འདི་ནི། རྗེ་འགྲོ་བའི་མགོན་པོ་འབྲི་གུང་གླིང་པས་ནམ་མཁའ་ལྟར་རྒྱ་ཆེ། རྒྱ་མཚོ་ལྟར་གཏིང་ཟབ་པའི་དོན་ཞིབ་ལ་རྒྱས་པར་བགྲོས་པ་ལས། འདིར་ནགས་མཐའ་མེད་ཙམ་ཞིག་ན་ཐང་ཤིང་སྒོ་ངོ་ཙམ་གྱི་ཚུལ་དུ་ངང་བུས་ཀྱང་ཟེར། ད་ནགས་མཐའ་མེད་ཟེར་དུས་དཔེར་ན་ནགས་ཚལ་མང་པོ་ཡོད་སའི་དཀྱིལ་ནས་དེ་ནི་ཐང་ཤིང་གི་མགོའི་སྒང་གི་སྔོན་པོ་དེ་འདྲའི་ཏོག་ཙམ་ཅིག་རེད་བ། དེའི་ཚུལ་དུ་དེ་ནི་ངང་བུས་ཀྱང་ཟེར་ཏེ་ད་སྤྱན་སྔ་རྡོ་རྗེ་ཤེས་རབ་རེད་བ། ད་འདིའི་འགྲེལ་པ་མཛད་མཁན་དེ་སྤྱན་སྔ་རྡོ་རྗེ་ཤེས་རབ་ཡིན་པ་རེད། ཨ་ནི་ངང་བུས་ཀྱང་རེ་ཞིག་ཚོམས་པ་ཙམ་ཞིག་གྲོགས་པོ་སྐྱེས་བུ་དམ་པ་རྣམས་ཀྱིས་སྙན་དུ་གསོལ་བ་ཡིན་གསུངས། ད་འདི་ཁོ་རང་གིས་དེ་ནི་ནགས་ཚལ་གྱི་ནང་ནས་དེ་ནི་ཤིང་གི་མགོ་ལོ་སྔོན་པོ་དེ་འདྲ་ཆུང་ཆུང་ཙམ་ཅིག་ད་དཔེར་ན་རྒྱ་མཚོ་ཆུ་ཐིགས་ཙམ་ཟེར་ནས་འདྲ་བོ་དེ་ལྟ་བུ་ཅིག་ད་དེ་འདྲས་ཅིག་གིས་སྙན་དུ་གསོལ་བ་ཡིན་གསུངས་པ་རེད་གསུངས་པ་མི་འདྲ། དེ་ལྟར་ཐུབ་དབང་ཆོས་ཀྱི་རྒྱལ་པོ་ཡིས། སྣ་ཚོགས་གདུལ་བྱ་འདུས་པའི་ཚོགས་དབུས་སུ། བདེ་གཤེགས་ཡོན་ཏན་རྒྱ་མཚོ་འབྱུང་གནས་མཆོག་བླ་མེད་ཆོས་ཀྱི་འཁོར་ལོ་བསྐོར་བའི་ཚུལ། དཔལ་ལྡན་འབྲི་གུང་མཉམ་མེད་རིན་པོ་ཆེ། མ་ནོར་བབས་ཀྱི་གནས་ལུགས་ཇི་ལྟ་བ། དགོངས་པ་མ་ལུས་མངོན་དུ་གྱུར་པའི་ཆོས། མཚན་ལྡན་སྲས་ཀྱི་མཆོག་ལ་གདམས་པ་འདི། མགོན་པོ་དེ་ཡི་གསུང་ལ་གུས་བཏུད་དེ། འདི་ཉིད་དམ་ཆོས་རིན་ཆེན་མཛོད་འཛིན་པ། མཉམ་མེད་བླ་མ་དམ་པའི་གསུང་བཞིན་དུ། རྒྱལ་སྲས་མཆོག་གི་རྡོ་རྗེ་ཤེས་རབ་ཀྱིས། སྔ་ཕྱི་ཐོས་དང་ཞུ་སྤྱོད་མ་ལུས་པ། ཐམས་ཅད་གཅིག་ཏུ་འདིར་ནི་བསྡུས་ནས་བྲིས། ནོར་འཁྲུལ་ལྷག་ཆད་ཉེས་སྐྱོན་ཅི་མཆིས་པ། བདག་ལས་ཆེས་རབ་མཁས་ལ་བཟོད་པར་གསོལ། རྒྱལ་བ་གང་དེ་ཚེ་རབས་ཐམས་ཅད་དུ། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས། ཆོས་མཛོད་མ་ལུས་འཛིན་པའི་བློ་ལྡན་ནས། འགྲོ་བའི་མི་ཤེས་མུན་པ་སེལ་བར་ཤོག། ཕལ་ཆེར་བསགས་པ་མཐར་ཕྱིན་པའི། ཁྱད་ཆོས་150འི་དོན་ཅུང་ཟད་གསལ་བར་བྱེད་པ། སྣང་མཛད་ཡེ་ཤེས་ཀྱི་སྒྲོན་མེ་ཞེས་བྱ་བ་རྫོགས་སོ་ཟེར། ད་འབྲས་བུ་གནས་དུས་ཀྱི་ཚོམས་དེ་ཚར་རེད།